ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་སང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་5པའི་ཡང་སང་ཚོ་ཚེས་4ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་རེ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་600ཐམ་པ་དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེང་དེ་དང་ང་ཚོ་ཨ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ང་ཚོ་ཁ་ཚ་ན་དེ་སྤྱིར་བཏང་གི་དེར་ད་ཆབ་སྲིད་ད་གནད་དོན་གལ་ཆེ་ཡང་གཞན་པ་གསུམ་ཟིག་སྐོར་ལ་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་གཅིག་དང་ཚོ་ནམ་རྒྱུན་རྟག་པར་ཞིང་བཤད་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེ་ད་ང་ཚོ་ད་ལྟ་གནད་དོན་གཞན་པ་ཅིག་ག་རེ་སྐོར་ལ་ཆགས་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ལྟ་ཨ་རི་གི་ངོས་ནས་ད་གང་ལྟར་རྒྱ་མི་གི་སྟོབས་ཤུགས་དེ་བཀག་ཡ་འདྲ་བོ་ཡང་མིན་ན་ད་གང་ལྟར་རྒྱ་མི་གི་དེར་ད་ཤུགས་རྐྱེན་འདྲ་བོ་དེ་བཀག་ཡ་གི་ཆེད་དུ་ཨ་ནི་ཡང་ཕེ་ད་ང་ཚོ་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡིན་ད་ནི་ཡང་མིན་ན་ད་ཤར་ཨེ་ཤི་ཡའི་ནང་ལ་ཨ་ནི་ཡང་འགོ་ནས་ད་དེ་འདྲ་གང་ལྟར་ད་བདེ་སྲུང་གི་ཚོགས་པ་བཟོ་འདྲ་ཡང་མིན་ན་ད་གང་ལྟར་དེ་འདྲའི་དམག་གི་ཚོགས་པ་ཅིག་བཙུགས་གི་དེ་འདྲ་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ་དེ་ར་སོང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཆགས་ད་དེ་ད་མདང་དགོང་ཐོག་རང་ཕ་ཞིག་ད་ང་ཚོ་དེ་སྤྱི་ཟླ་5པའི་དེ་ད་ཚེས་2དང་3ཙམ་ནང་ལ་ཕེ་ད་ང་ཚོ་ཁ་ས་དེ་ཨ་ཧྥི་རི་ཀ་གི་རྒྱལ་ཁབ་དེ་ད་ནི་ཇར་ལབ་མཁན་དེ་ནང་ལ་ཨ་ནི་ད་ཨ་རི་གི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་ཀ་ད་ཐད་ཀར་གང་ལྟར་དེ་འདྲའི་གདོང་ཐུག་བཟོ་འདྲ་བྱུང་དེ་ར་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་གི་གདོང་ཐུག་བྱུང་སྟངས་དེ་ད་དུང་གང་ལྟར་དེ་ད་ཨ་ཧྥི་རི་ཀ་ཡི་རྒྱལ་ཁབ་དེ་ད་ནི་ཇར་ལབ་མཁན་དེ་ངོས་ནས་ཨ་ནི་ཨ་རི་གི་དམག་མི་ཕྱིར་འབུད་དང་ཨ་ནི་ར་ཤི་ཡའི་དམག་མི་གང་ལྟར་ད་རྒྱལ་ཁབ་ལ་ནང་འདྲེན་བྱེད་དགོས་དེ་ར་གང་ལྟར་ཕེ་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་དེ་ར་གང་ལྟར་ཕེ་ད་ཁོ་གཉིས་གདོང་ཐུག་འདྲ་བོ་ཞིག་གང་ལྟར་བྱུང་ཤག་ར་བ། འོ་དེ་ར་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་ཡང་དེ་ར་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆར་ཕེ་ད་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིག་ང་ཚོ་གནས་ཚུལ་གསར་པ་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟའི་ཆར་ཕེ་ད་ང་ཚོ་ཤར་ཡུཀ་རེན་གྱི་ས་ཁུལ་དེ་ད་ཨ་ཏིབ་ཀ་དང་ཨ་ནི་ད་ས་ཁུལ་བག་མུ་གི་ཕྱོགས་དེ་ཚོ་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་འཛིང་གི་དེ་གང་ད་ཕེ་གནས་ཚུལ་འདྲ་བོ་ཞིག་གང་ད་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་འཛིང་ངེས་དེ་གི་ཁྲིད་ད་དཔེར་ན་ད་མདང་དགོང་ཐོག་རང་ཕ་ཞིག་ད་ང་ཚོ་སྤྱི་ཟླ་5པའི་ད་ཚེས་2དང་3ཙམ་ནང་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་འགོ་ནས་ད་གང་ད་ཕེ་ཡང་ད་ཤར་ཡུཀ་རེན་ཕྱོགས་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་ཚོ་ར་ཡང་མ་དེར་ཡུཀ་རེན་གྱི་ད་གྲོང་གསེབ་ཅིག་ཟ་ཡོད་དེར་གང་ད་ཕེ་ཁོ་ཚོ་གསལ་བསྒྲགས་འདྲ་བོ་ཞིག་གང་ད་ཅིག་བྱེད་དེ་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟའི་ཆ་ལ་ཕེ་གང་ད་དམག་ས་ནང་ལ་ཨ་ནི་ཁོ་གཉིས་གང་ད་ད་ཤུགས་ཆེ་བོ་འཛིང་ངེས་ཙམ་མ་ཡིན་པ་ཨ་ནི་ད་དེ་གི་འཛིང་ངེས་ནང་ལ་ད་དེ་གང་ད་ཡུཀ་རེན་གྱི་དམག་མི་ལ་གང་ད་དཀའ་ངལ་ཞིག་འཕྲད་ཡོད་ཟེར་ར། ཡང་མིན་ན་ཡུཀ་རེན་གྱི་དམག་མི་ལ་གང་ད་ཕམ་ཁ་ག་ལ་གང་འཚམ་ཞིག་རག་དགོས་དེ་ར་གང་ད་ཕེ་གནས་སྟངས་འདྲ་བོ་ཞིག་གང་ད་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ཁ་ས་དེ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཤར་ཡུཀ་རེན་ཕྱོགས་ནས་དེ་ར་ཡུཀ་རེན་གྱི་ས་ཁུལ་ཟ་ཡ་ཟེར་ར། ཨ་ནི་ཡུཀ་རེན་གྱི་དེ་ར་གང་ད་གྲོང་གསེབ་ཚོ་ར་ཟ་ཡིན་ལབ་མཁན་གང་ད་གསལ་བསྒྲགས་དེ་ད་བ་དེ་མདང་དགོང་ད་ཙམ་མ་ཡིན་པ་ཨ་ནི་དེང་སང་ཉེ་ཆར་ག་ལ་གང་འཚམ་མང་པོ་ར་བྱས་སོང་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ལྟའི་ཆ་ལ་ད་གང་ད་ས་ཁུལ་ཨ་ཏིབ་ཀ་དང་ནི་བག་མུ་ཚོ་འགྲམ་ཚོ་ལ་གང་ད་ད་ག་ལ་གང་འཚམ་བས་དེ་ད་མང་པོ་ར་ཆ་ད་ཟ་གི་ཡོད་ཟེར་ར། ཨ་ནི་ད་གང་ད་དེ་མང་པོ་ཟ་ཐུབ་ཀྱི་མེད་པ་ལ་གང་ད་ད་ར་ཤི་ཡའི་དམག་མི་ཏིག་ཙམ་ཚུར་གང་ད་ཅིག་ཡུཀ་རེན་ས་ཁུལ་ཁ་ཤས་ལ་གང་ད་ད་འཛུལ་ཐུབ་ཀྱི་ཡོད་ཟེར་གང་ད་ཕེ་གནས་སྟངས་བྱས་པ་དེ་ག་ལ་གང་འཚམ་ད་གསལ་བོ་རོ་གང་ད་ཅིག་ཆགས་ད་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟའི་ཆ་ལ་ཕེ་གང་ད་ར་ཤི་ཡའི་དམག་མིའི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཡུཀ་རེན་ཤར་གྱི་གང་ད་ད་ས་ཁུལ་འགྲོ་དེ་གང་ད་ཚང་མ་ཟ་ཡི་གང་ད་ད་ཕེ་ཐབས་ཤེས་བྱས་དེ་གང་ད་ད་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་རེད་ཤག་ད་དེ་ཡང་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ར་ཤི་ཡའི་ངོས་ནས་ད་གང་ར་ཤི་ཡ་གང་ད་ད་ཐོག་མའི་གི་དམིགས་ཡུལ་དང་ཐོག་མའི་འཆར་གཞི་ནང་ད་ཡི་གང་ད་ད་ཡུཀ་རེན་ཚང་མ་ད་ཟ་ཐུབ་ཡ་མ་རེད། དེ་ནི་ད་གང་ད་ཡུཀ་རེན་ཤར་གྱི་དེ་རེད་ས་ཁུལ་གལ་ཆེ་བོ་ག་ལ་གང་འཚམ་ད་ཨ་ནི་ཡུཀ་རེན་ལྷོ་དེ་གང་ད་ས་ཁུལ་གལ་ཆེ་བོ་ག་ལ་གང་འཚམ་ད་གང་ད་ཟ་ཡ་གི་ཐབས་ཤེས་བྱེད་ཡ་རུ་ད་དེ་ད་གང་ད་ད་ཐ་མ་ད་ད་དམག་མཇུག་ཐ་མ་དམག་ད་ད་མཇུག་སྒྲིལ་བའི་སྐབས་སུ་ར་ཤི་ཡ་གང་ད་དེ་རེད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ག་ལ་གང་འཚམ་རྒྱ་སྐྱེད་ཀྱི་གང་ད་ད་ཅིག་དགོས་ཡོད་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ཨ་ནི་ཡུཀ་རེན་ཤར་གྱི་དཔེར་ན་ས་ཁུལ་གལ་ཆེ་ཤོས་ད་ལུ་ཧན་སི་དང་ཌོ་ནེ་སི་ནང་ནས་ལུ་ཧན་སི་མང་ཆེ་བ་ད་བརྒྱ་ཆ་99.99ར་ཤི་ཡའི་ངོས་ནས་ཟ་ཚར་བ། འོ་དེའི་རྗེས་ལ་ད་ཌོ་ནེ་སི་ལ་ད་ཌོ་ནེ་སི་ཡང་ད་གང་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ག་ལ་གང་འཚམ་ཟ་ཡ་དེ་ན་ད་གང་ད་ས་ཁུལ་གལ་ཆེ་ག་ལ་ད་རུང་ཡང་ཡུཀ་རེན་དམག་མི་ཟིན་བསྡད་རེད་བ། འོ་དེ་ད་ལམ་སང་ཟིན་མེད་ཡམ་དེ་ལམ་སང་ཟ་ཡ་ཆུག་ད་ད་ལྟའི་ཆར་ད་ཕི་ན་ལ་ཤུགས་ཆེ་བོ་འཛིང་གི་འཛིང་ངེས་དེ་འདྲ་གང་ད་ད་གནས་སྟངས་འདྲ་བོ་ཞིག་གང་ད་ཅིག་ཆགས་ད། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་དམག་ས་ནང་ད་གང་ལྟར་ཁོ་གཉིས་ག་ལ་གང་འཚམ་ད་ཤུགས་ཆེ་བོ་ར་འཛིང་ངེས་ཅིག་ཆགས་ད། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆར་དུ་ཁ་ས་དེ་ཡིན་ད་ར་ཤི་ཡ་དང་ཡུཀ་རེན་གཉིས་ད་ཕན་ཚུན་གཉིས་བར་གྱི་དེ་རེད་ད་གྲོང་ཁྱེར་ཆེ་ཁག་ནང་གཏོར་སྐྱོན་བཏང་སོང་ར། ཡང་མ་ད་དེ་དེ་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད་ཆུ་མཛོད་དང་གློག་ཁང་སྣུམ་ཁང་ལ་དེ་ཅང་ད་བས་ཁོ་ཚོས་གཏོར་སྐྱོན་བཏང་བཏང་སོང་ར། ཡང་དེ་རིང་ག་ད་ཕྱི་བཏང་ཞིག་ར་བ། འོ་དེ་ད་ནུ་ཡང་ད་མུ་དེ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ར་བ། འོ་དེ་ཚོ་སྐོར་ལ་ད་དེ་འདྲ་དམིགས་བསལ་ང་ཚོ་ཡང་ཅིག་བཤད་གལ་མི་འདུག་ར། ད་དཔེར་ན་ཁ་ས་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་འདྲ་བོ་དང་ཨོ་ཌི་ས་འདྲ་བོ་དང་དེ་ད་མེ་གྷ་ལ་ཡ་དུ་ན་ད་གང་ལྟར་ར་ཤི་ཡ་ཉི་མ་རྟག་པར་རེད་གང་ལྟར་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ར། དེ་ནང་ད་དེ་འདྲ་ཡུཀ་རེན་གྱི་ངོས་ནས་དེ་རེད་ད་ར་ཤི་ཡའི་དེ་ད་ས་ཁུལ་ཁ་ཤས་ན་དེ་ལས་གལ་ཆེན་ད་ང་ཚོ་སྔོན་མ་2014་ལ་འདི་ར་ཤི་ཡའི་ངོས་ནས་ས་རྒྱུ་དེ་རེད་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་རེད་བ། འོ་དེ་འདྲ་ད་གཏོར་སྐྱོན་དེ་ད་དཔེ་དེ་ཉི་མ་ཉི་མ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར་བ། འོ་དེ་ཚོ་སྐོར་ལ་ད་གང་ལྟར་སྤྱིར་བཏང་དེ་རེད་གཏོར་སྐྱོན་ཤུགས་ཆེ་བོ་རུ་དང་དེ་གང་ལྟར་དཀའ་ངལ་ཤུགས་ཆེ་བོ་རུ་སྤྲད་མེད་ན་མ་གཏོགས་གཞན་མ་དཔེ་དེ་ཉི་མ་རྟག་པར་དེ་ཚོ་སྐོར་ལ་བཤད་གལ་གལ་ཞིག་མཐོང་མི་འདུག་འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཅང་ད་ཁོ་གཉིས་ཕན་ཚུན་གཉིས་བར་ལ་གཏོར་སྐྱོན་དེ་གང་ལྟར་ད་མུ་དེ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་དེ་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་ཐོག་བ་རང་ད་ག་ས་དེ་སྤྱི་ཟླ་5་པའི་དེ་ད་ཚེས་2་སོ་ལ་ཨ་ནི་ད་ང་ཚོ་དབྱིན་ཇི་གི་དེ་རེད་ཕྱི་སྲིད་བློན་ཆེན་དེ་ད་ག་རེ་ཟ་དེ་ཀེམ་ཌེ་ཝིད་ལབ་མཁན་དེ་གང་ལྟར་ཕར་ད་ཡུཀ་རེན་ནང་ལ་དེ་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཁོ་རང་ཅིག་འགྲོ་ཤག་ར། ཨ་ནི་ད་དེ་གི་འཚམས་གཟིགས་ནང་ལ་ཨ་ནི་ད་ད་ལན་ཁོ་རང་གི་དེ་རེད་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གཉིས་ཆ་གང་ལྟར་ཕེབས་ནང་ཅིག་ཐུག་ཤག་ར། ཐུག་པ་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་ག་ནས་གང་ལྟར་ཕར་གྲོས་བསྡུར་མང་པོ་ཞེ་པོ་བྱས། ཨ་ནི་གང་ལྟར་ཕར་ན་ད་བགྲོ་གླེང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་ད་གྲོས་བསྡུར་དང་ཨ་ནི་བགྲོ་གླེང་དེ་གི་ཁྲོད་ནས་ཨ་ནི་ད་དབྱིན་ཇི་གི་ཕྱི་སྲིད་བློན་ཆེན་ངོས་ནས་ད་གང་ལྟར་ཕར་ན་ཏིས་ད་གང་ལྟར་ཐག་བཅད་ཀྱི་བཟོ་འདྲ་ཡང་མིན་ན་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ལྟར་དབྱིན་ཇི་གཞུང་གི་ངོས་ནས་ཨ་ནི་ཡུཀ་རེན་ལ་ད་གང་ལྟར་ལོ་ལྟར་རེ་བཞིན་ད་དམག་དང་མཚོན་ཆ་གི་ཐོག་ནས་ཨ་ནི་དབྱིན་ཇི་གི་ད་ང་ཚོ་པེ་ཤ་དང་ད་པའུན་ལབ་མཁན་ཞིག་བ་འོ་དེ་གང་ལྟར་ད་དུང་ཕྱུར་3་ཞིག་གང་ལྟར་ད་ལོ་ལྟར་རེ་བཞིན་ད་བཏང་ཡ་ཡིན་ལ་དེ་གང་ལྟར་ཁོ་རང་ཡིན་ད་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་ད་ང་ཚོ་ད་དབྱིན་ཇི་གི་ད་པའུན་ད་དུང་ཕྱུར་3་དེ་ང་ཚོ་ཕར་ཌོ་ལར་ལ་བསྒྱུར་བ་ན་ཕལ་ཆེར་ད་ཌོ་ལར་ད་དུང་ཕྱུར་3་ཚེག་དེ་འདྲ་ཅིག་གང་ལྟར་སླེབས་རེད་བ། འོ་དེ་འདྲ་གང་ལྟར་དམག་དང་མཚོན་ཆ་གི་ད་རོགས་སྐྱོར་བྱས་ན་ད་ལོ་ལྟར་རེ་བཞིན་ཕར་ཡུཀ་རེན་ལ་གང་ལྟར་ཅིག་བྱས་རེད་བ། ཨ་ནི་ད་དེ་གི་ལོ་ལྟར་རེ་ཡང་ད་དུང་བྱས་ན་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་མཇུག་མ་སྒྲིལ་བར་དུ་ཡང་མ་གང་ལྟར་ཡུཀ་རེན་ལ་ག་དུས་གང་ལྟར་ལོ་ག་དུས་ན་གང་ལྟར་དེ་འདྲ་གི་མཚོན་ཆ་དང་དམག་གི་གང་ལྟར་ཕར་ཅིག་རོགས་སྐྱོར་དགོས་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ག་ས་དེ་དབྱིན་ཇི་གི་བྱེད་ཀྱིན་ལ་དེ་འདྲ་གང་ལྟར་ཕར་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་དེ་གང་ལྟར་ཐག་གཅོད་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་ཐག་གཅོད་དེ་གི་མཉམ་དུ་ཨ་ནི་ད་ད་ལན་དེ་འདྲ་དབྱིན་ཇི་གི་ཕྱི་སྲིད་བློན་ཆེན་གྱིས་ཏིག་ཙམ་ང་ཚོ་སྐད་ཆ་གལ་ཆེ་བོ་ཡང་མ་ཏིག་སྐད་ཆ་རྙོག་དྲ་ཅན་ཅིག་ག་རེ་ལབ་ཟེར་དེ་གང་ལྟར་ད་ལྟ་གི་ཚོད་ལ་ཨ་ནི་ཡུཀ་རེན་ངོས་ནས་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་ད་གཏོར་ན་འགྲིག་གི་རེད་རེད་བ། ཨ་ནི་དེ་གཏོར་བའི་ནང་ལ་ད་གང་ལྟར་ཡུཀ་རེན་ངོས་ནས་ཨ་ནི་དབྱིན་ཇི་ངོས་ནས་དེ་རེད་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད་ད་མཚོན་ཆ་བཟོ་འདྲ་དམིགས་སུ་བཀར་བྱས་ཙང་དཔེར་ང་ཚོ་ཁ་ས་དེ་དབྱིན་ཇི་ངོས་ནས་དེ་རེད་ཕར་ཡུཀ་རེན་ཏིག་ཙམ་ད་མཚོན་ཆ་ཞེད་སྣང་བཟོ་ཏིག་མཚོན་ཆ་དམིགས་བསལ་བ་ཞིག་ག་རེ་བཏང་ས་དེ་ད་དེ་ད་དབྱིན་ཇི་གི་ཟེར་རྒྱུ་ཕར་ཐག་རིང་པོ་ལ་འཕེན་ཐུབ་མེད་ཟེར་མཚོན་ཆ་དེ་འདྲ་སི་ཊོམ་ཤེལ་མི་སེལ་ལབ་མཁན་རེད་བ། འོ་ད་དེ་ཚོ་ག་ཚོད་བེད་སྤྱོད་བྱས་རྗེས་ར་ཤི་ཡའི་ནང་ག་ཚོད་ད་གཏོར་ན་འགྲིག་གི་རེད་ད་དེ་རིང་ག་ཚོད་ཁོ་རང་པའི་གསལ་བསྒྲགས་ཤིག་ག་དེ་རིང་ག་ཚོད་པའི་ཅིག་གསལ་བསྒྲགས་བྱས་རེད་བ། གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེའི་སྒང་ལ་ག་ཚོད་ད་དབྱིན་ཇི་གི་དེ་རེད་ད་རྒྱབ་སྐྱོར་ཡོད་དེ་ག་ཚོད་ཁོ་རང་ཡིན་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ལབ་ཤག་ད་དེ་ཡང་ད་ཁོ་རང་གི་ལབ་སྟངས་དེ་ག་རེ་ཟེར་ད་དེ་གང་ལྟར་ད་ལྟ་གི་ཚོད་ལ་ཨ་ནི་ཡུཀ་རེན་གྱི་དེ་རེད་ད་ར་ཤི་ཡའི་དམག་སྒར་ཟེར་བ་ར་ཤི་ཡའི་དེ་ག་ད་ལྟེ་གནས་གལ་ཆེ་ག་བ་ཞིག་ལ་གཏོར་གྱི་ཡིན་ན་དེ་གང་ལྟར་ཡུཀ་རེན་ཁོ་རང་གི་འདེམས་པ་དང་ཨ་ནི་ཡུཀ་རེན་ཁོ་རང་ག་ད་དེ་རེད་ད་ཐག་གཅོད་བྱེད་ཡ་ཅིག་མ་གཏོགས་ཨ་ནི་དེའི་སྒང་ལ་ང་ཚོ་དབྱིན་ཇི་དང་སུ་གང་ཞིག་དེ་རེད་གང་ལྟར་ཕར་ད་ཅིག་སྟངས་འཛིན་བྱས་ཟེར་དང་གང་ལྟར་ཕར་གནོན་ཤུགས་ཟེར་བ་ག་སྤྲད་ཅིག་ཡ་མ་རེད་ཟེར་བ། འོ་དེ་རེད་གནས་སྟངས་ཅིག་ཁྲིད་ནས་ཨ་ནི་ཡུཀ་རེན་གྱི་དེ་རེད་ད་ཡུཀ་རེན་གྱི་ངོས་ནས་ཨ་ནི་དབྱིན་ཇི་གི་བཏང་རྒྱུ་དེ་རེད་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ནང་ལ་གཏོར་བ་ཡིན་ན་ད་དེ་འགྲིག་གི་ཡ་རེད་ད་ཁོ་རང་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་ཤག་རེད་བ། འོ་དེ་ར་སོང་ད་དེའི་སྐད་ཆ་ཏིག་ཙམ་ད་རྙོག་དྲ་ཚ་བོ་ཡང་དེ་ཏིག་ཙམ་ད་གལ་ཆེ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་གལ་ཆེ་བོ་ཆགས་སྟངས་དེ་ད་ང་ཚོ་ཁ་སང་ད་ང་ཚོ་ཧྥ་རན་སི་སྲིད་འཛིན་དེ་ད་མེག་རོན་གྱི་ནས་ད་གང་ལྟར་མཐའ་མ་དེ་ལ་འུ་ཐུག་ཡོད་ན་ཡུ་རོབ་ཀྱི་དམག་མི་ནས་ཕར་ཡུཀ་རེན་ལ་བཏང་གིན་ལ་དེ་གང་ལྟར་སྐད་ཆ་ཅིག་བཤད་རེད་བ། འོ་དེ་སྐད་ཆ་དེ་ག་ལ་གང་ས་ཕར་རྙོག་དྲ་ཚ་བོ་དེ་སྐད་ཆ་དེ་ལ་གང་ལྟར་མི་མང་པོ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་ཡོད་རེད་ཆགས་སོང་བ། འོ་དེ་ནང་ད་ཡང་ད་ལན་དེ་ད་དབྱིན་ཇི་གི་ཕྱི་སྲིད་བློན་ཆེན་སྐད་ཆ་དེ་ལ་ཏིག་ཙམ་ད་དོ་སྣང་བྱེད་ཀྱི་ཡོད་རེད་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་ང་ཚོ་དོ་སྣང་བྱེད་ཀྱི་རྒྱུ་མཚན་དེ་ད་གང་ལྟར་ད་ལྟ་བར་དུ་ད་ཨ་རི་ནས་གཙོས་གང་ལྟར་ནུབ་ཕྱོགས་རྒྱལ་ཁབ་སུ་ཅིག་ནས་ད་ཕར་ཏིག་ཙམ་ད་ཡུཀ་རེན་ལ་མཚོན་ཆ་ཞེད་སྣང་ཚ་བོ་བཟོ་ར་ཡང་མར་ཕར་ཏིག་གང་ལྟར་ཐག་རིང་པོ་མཚོན་ཆ་ཞིག་བཏང་སྐབས་སུ་ཨ་ནི་དེ་མ་བཏང་ཤེས་ངེས་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ཁོ་ཚོ་ལ་ད་ཁས་ལེན་ཅིག་བྱེད་འོས་འདུག་ཨ་ནི་དེ་ཁས་ལེན་དེ་ག་རེ་ཟེར་ན་ད་གང་ལྟར་དེ་གི་མཚོན་ཆ་དེ་བེད་སྤྱད་རྗེས་ཡིན་གཅིག་མིན་གཅིག་གང་ཅིག་ད་ར་ཤི་ཡའི་ས་ཁུལ་ནང་གཏོར་ན་འགྲིག་གི་མ་རེད་ད་ཟེར་བ། ཨ་ནི་དེ་གཏོར་བའི་སྒང་ལ་གང་ལྟར་ད་ཨ་རི་དང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་སུ་ཞིག་གང་ལྟར་རྒྱབ་སྐྱོར་མེད་ཟེར་གང་ལྟར་ད་ལྟ་བར་དུ་དེ་འདྲའི་གང་ལྟར་ལངས་ཕྱོགས་ཤིག་གང་ལྟར་ཅིག་སིམ་ནས་རེད་བ། འོ་ད་དེ་གི་ལངས་ཕྱོགས་དེ་ལ་ད་ལྟའི་ཆར་དེ་གི་ལངས་ཕྱོགས་དེ་ད་ད་ལྟའི་ཆར་དབྱིན་ཇི་ངོས་ནས་གང་ལྟར་ད་རྩིས་མེད་བཏང་རྒྱུ་རུ་ཆགས་རེད་བ། ད་གང་ལྟར་དབྱིན་ཇི་གི་དེ་གང་ལྟར་ག་ལ་ད་མ་རྩིས་ཐོག་ནས་ད་ཁྱེད་ཚོ་ག་རེ་བྱེད་ན་ད་ཁྱེད་ཚོ་འདོད་པ་རེད་ཟེར་གང་ལྟར་ལབ་རེད་བ། འོ་དེ་རིང་ད་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་དེའི་སྐད་ཆ་དེ་ སྐད་ཆ་དེ་རྙོག་དྲ་ཚོར་བ་ནི་ད་དེ་སྐད་ཆ་དང་རྡོག་རྡོག་གང་ལྟར་ག་རེ་ཟེར་དེ། སྤྱིར་བཏང་བཤད་མཁན་ད་ང་ཚོ་ད་ག་རེ་ཟེར་དེ་དབྱིན་ཇི་གི་ཕྱི་སྲིད་བློན་ཆེན་ཁ་ནས་བཤད་རེད་དེ། ཡིན་ན་ད་གང་ལྟར་ངའི་གནས་ཚུལ་གྱི་དེ་གི་ད་ང་ཚོ་ག་རེ་མཚོན་གྱི་རེད་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་རོ་འོ་ཁོང་ཚོ་ངོས་ནས་ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ལྟ་སྟངས། དམག་དེ་སྒང་ལ་གང་ལྟར་ཕའི་སྲིད་ཇུས་ཤིག་དང་ད་ཁོང་ཚོ་གི་ཐབས་ཇུས་ཤིག་རོ་འོ་དེ་སྒང་ལ་ད་འགྱུར་བ་ཤུགས་ཆེ་བོ་ཞེ་བོ་ཞིག་སླེབས་ཡོད་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཆགས། ད་དེ་ཡང་དཔེར་ན་འགྱུར་བ་སླེབས་སྟངས་ད་དང་པོ་ད་གང་ལྟར་ཁ་སང་དུ་ང་ཚོ་ད་ཧྥ་རན་སི་དེ་མེག་རོན་གྱི་དུས་སུ་ད་མི་མང་པོ་ཞིག་གི་བསམ་ཡུལ་ལ་མེད་པའི་དེ་གང་ལྟར་སྐད་ཆ་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ལབ་རུ། ཨ་ནི་ད་དེའི་རྗེས་ལ་ད་ད་ལྟའི་ཆར་དབྱིན་ཇི་གི་སྲིད་བློན་ངོས་ནས་ཨ་ནི་དེ་རིང་གང་ལྟར་སྐད་ཆ་དེ་ཞིག་ད་རྙོག་དྲ་ཆེ་བོ་ཞིག་གང་ལྟར་ཅིག་ལབ་ཡོད་རེད་བ། ཨ་ནི་ད་དེ་གི་སྐད་ཆ་དེ་རྡོག་རྡོག་ཆགས་ད་ཐད་ཀར་ཕར་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཁོང་ཚོ་བརྩི་གི་ཡོད་མ་རེད། ཨ་ནི་དེ་མ་བརྩི་བ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་ལྟར་གྱི་ར་ཤི་ཡ་དང་ནེ་ཊོ་གཉིས་པ་ལ་ཐད་ཀར་དམག་ཤོར་ཟེར་བ། ར་ཤི་ཡ་ཡུཀ་རེན་ར་ཤི་ཡ་དང་ཡུ་རོབ་གཉིས་པ་ལ་ཐད་ཀར་དམག་ཤོར་ར་དེ་སྒང་ལ་ད་གང་ལྟར་ཁོང་ཚོས་གང་ལྟར་ད་པུ་ཏིན་གྱི་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་དེ་ལ་ཞེད་ཀྱི་མེད་ཟེར་བ། དེ་ལ་བརྩི་གི་མེད་པ་དེ་གང་ལྟར་ད་ལྟའི་ཆར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་མདང་དགོང་དང་ཚོ་དབྱིན་ཇི་གི་ཕྱི་སྲིད་བློན་ཆེན་གྱི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ཧྥ་རན་སི་གི་སྲིད་འཛིན་མེག་རོན་ངོས་ནས་ཨ་ནི་ཡང་མགོ་ནས་ད་ལྟ་ཁ་ས་ད་ལྟ་ཁ་སང་དང་ཁོ་རང་གི་དེ་འདྲའི་དམག་མི་བཏང་གི་སྐད་ཆ་བཤད་རོ། འོ་དེ་སྐད་ཆ་དེ་ལ་མགོ་ནས་ཡང་ཁོ་རང་པའི་བསྐྱར་བཤད་ཀྱི་ཟུར་ཡང་མ་དེ་ག་ད་ནན་བཤད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་ནན་བཤད་དེ་ད་ལྟ་མདང་དགོང་དང་ད་དེ་ག་རེ་ཟ། ད་ལྟ་མེག་རོན་ལ་དེ་གང་ལྟར་པའི་བཅར་འདྲི་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་རོ། འོ་ད་དེ་གི་བཅར་འདྲི་ནང་ལ་ད་ལྟ་མེག་རོན་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ད་དེ་གང་ལྟར་ད་ལྟ་ཁ་སང་དང་ཁོ་རང་གི་སྐད་ཆ་བཤད་པ་ནང་ལྟར་གྱི་གང་ལྟར་ད་དེའི་སྐད་ཆ་དེ་ལ་ད་རུང་ཡང་འགྱུར་བ་གང་ཡང་བཏང་མེད། ད་རྡོག་རྡོག་བཤད་ན་གལ་སྲིད་མཐའ་མ་དེར་འུ་ཐུག་ན་ཡུ་རོབ་ཀྱི་དམག་མི་ཡིན་ན་ད་ཡུ་རོབ་ཤར་ཕྱོགས་ད་ཧྥ་རན་སི་དམག་མི་ཡིན་ན་ཁ་ཕར་ཡུཀ་རེན་ལ་བཏང་གི་ཡིན་ད་ཟེར། ད་ལྟ་ཁོ་རང་དེ་ནས་གསལ་བོ་གསལ་རྐྱང་ཞིག་གང་ལྟར་མགོ་ནས་དེ་གང་ལྟར་པའི་ནན་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་བཏང་ཡ་ད་ང་ཚོ་དེ་ཟེ་ཨ་ནི་དེ་བཏང་ཡ་གནས་སྟངས་དེ་རྡོག་རྡོག་བཤད་ན་གང་ལྟར་ད་ད་ཕའི་དམག་ས་ནང་དེ་རེད། ད་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཞེ་པོ་འཕྲད་སོང་ར། ཨ་ནི་དེ་དཀའ་ངལ་འཕྲད་ནས་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་ས་ཆ་མང་པོ་ཞེ་པོ་ཟ་ཡ་སོང་ར། ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་ད་དཔེ་དེ་ཕམ་ཁ་ཞེ་པོ་རག་ཡ་དེ་རེད་ཉེན་ཁ་ཡོད་སྐབས་སུ་རྒྱ་སྐྱེད་སྐྱེད་ད་ཡུ་རོབ་དམག་མི་ནས་མ་གང་ལྟར་ཧྥ་རན་སི་དམག་མི་བཏང་གི་ཟེར་བ། འོ་ད་ར་སོང་ད་གང་ལྟར་གནས་སྟངས་དང་པོ་གནས་ད་གང་ལྟར་ད་ང་ཚོ་ཕའི་གནས་སྟངས་ཟེར་བ། འོ་གནས་སྟངས་དང་པོ་དེ་སླེབས་སྐབས་སུ་ཨ་ནི་དེ་བཏང་གི་ཟེར་བ། ཨ་ནི་དེ་གནས་སྟངས་གཉིས་པ་དེ་ཨ་ནི་ག་ཚོད་ཟེར་ན་ད་ཡུཀ་རེན་གཞུང་གི་ནས་ད་ཚུར་ད་ཧྥ་རན་སི་འདྲ་བོ་ར་ཨ་ནི་ད་ནེ་ཊོ་དང་ཡུ་རོབ་སོགས་ལ་གང་ལྟར་ད་དེ་འདྲའི་དམག་མི་བཏང་གི་རེ་སྐུལ་ཟེར་བ་ཞེས་ཡང་མ་དེ་འདྲའི་རེ་སྐུལ་ཞུ་གི་དེ་རེད། དེ་ཚོ་སླེབས་སྐབས་སུ་ཨ་ནི་ད་དམག་མི་བཏང་གི་ཡིན་ད་ཟེར་གང་ལྟར་ད་མེག་རོན་སྐད་ཆ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ལ་ཞེས་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ངས་ལ་བཤད་པ་ནང་དེ་ད་གང་ལྟར་ད་ལྟ་གི་དུས་ལ་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་ཡུ་རོབ་ཀྱི་ནས་ཕར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ལྟ་སྟངས་དེ་ཞེ་པོ་འགྱུར་བ་འགྲོ་ཚར། ད་རྡོག་རྡོག་འགྱུར་བ་འགྲོ་ལ་ཡི་སྐབས་སུ་རྡོག་རྡོག་བྱས་ན་ཁོ་ཚོས་གང་ལྟར་ཕར་ད་ང་ཚོ་ཁ་ས་ས་མཚམས་ཀྱི་རོ། འོ་དེའི་ས་མཚམས་དེ་རྦད་དེ་བརྒལ་འགྲོ་གི་ཡོད་རེད། ད་དེ་ཡང་སྤྱིར་བཏང་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དང་པོ་ཤོར་བའི་སྐབས་སུ་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་དེ་རེད་ད་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་དང་གང་ལྟར་ད་ཡུ་རོབ་ལ་དཔེ་སྡིགས་ར་དང་ཉེན་བརྡ་མང་པོ་ཞེ་པོ་སྤྲད་བྱས་ད་དེ་གི་སྡིགས་ར་དང་ཉེན་བརྡ་དེ་ད་ལྟ་བར་དུ་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་བཀག་རོ། ག་ད་ས་མཚམས་དེ་ནས་ཁོ་ཚོ་བརྒལ་ཡ་མ་རོ། ག་ད་ས་མཚམས་ལ་བརྒལ་ལ་ཁོ་ཚོ་ཞེད་ཀྱི་ཡོད་རོ། ད་པུ་ཏིན་འདྲ་མ་འདྲ་བྱེད་ཡོང་བསམ་ཡང་ག་ད་དམག་དེ་རྦད་དེ་ཞེད་སྣང་ཚ་རུ་འགྲོ་ཡ་དེ་རེད། ག་ད་ཉེན་ཁ་ཅིག་ལ་བསམ་བློ་བཏང་བྱས་ད་ལྟ་བར་དུ་ཁོ་ཚོ་ས་མཚམས་བརྒལ་ཡ་མ་རེད། དེ་ད་ཡིན་ན་ད་ལྟ་དེ་ལ་ད་ས་མཚམས་བརྒལ་ཡ་ཨ་ནི་བརྒལ་ཡ་ཙམ་དེ་ལས་ད་ཞེད་སྣང་ཚ་རུ་བཏང་གི་ཡོད། ད་དེ་ལས་ཞེད་སྣང་ཚ་དེ་ག་ད་ར་ཤི་ཡའི་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་ལྟར་གྱི་ད་ཐད་ཀར་ནེ་ཊོ་དང་ར་ཤི་ཡའི་དམག་མི་གཉིས་པོ་ལ་དམག་ཤོར་ཉེན་ཁ་ཡོད་ཟེར་བ། ཐད་ཀར་ཡུ་རོབ་དང་ར་ཤི་ཡའི་ག་ད་དམག་གཉིས་པོ་ལ་ག་ད་དམག་ཤོར་ཉེན་ཁ་ད་ལྟའི་ཆ་ག་ད་སླེབས་རེད་བ། འོ་དེ་འདྲ་སོང་ད་ག་ད་ད་ལྟ་དེ་ལ་དེ་འདྲའི་ག་ད་བས་ད་འགྱུར་བ་གལ་ཆེ་བོ་ཞིག་ག་ད་ཅིག་སླེབས་ཚར་ཤག་ད་དེ་ཡང་དཔེར་ན་ད་རུང་ངས་དེ་ལ་ཁྲིད་ནས་ཐིག་བཤད་པ་ན། ད་མེག་རོན་གྱི་དེ་ལ་སྐད་ཆ་ཞེད་སྣང་ཚ་བོ་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ག་ས་དེ་ད་དབྱིན་ཇི་གི་ཕྱི་སྲིད་བློན་ཆེན་ལ་སྐད་ཆ་ཞེད་སྣང་ཚ་བོ་དེ་ག་ད་མ་ལབ་ཁི་ངེས་ལ་ད་ཨ་རི་གི་ནང་ལ་དཔེར་ན་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་མེག་ཇོན་སན་དེ། མེག་ཇོན་སན་གྱི་བསམ་བློ་ལ་ཞེ་པོ་འགྱུར་བ་འགྲོ་རུ། ད་འགྱུར་བ་ག་རེ་ཟེར་ད་དེ་ད་དེ་ག་རེ་ཟེར། ད་ཨ་རི་གི་དེ་རེད་ཕ་ད་ཡུཀ་རེན་ལ་དམག་དང་མཚོན་ཆ་དེར་རྒྱབ་སྐྱོར་བྱས་དེ་རེད་འགྲོ་ཌོ་ལར་ཐེར་འབུམ་60་དེ་ཨ་རི་གི་གྲོས་ཚོགས་འོག་མ་ནང་ལ་རྦད་དེ་ཟླ་བ་ལྔ་དྲུག་ཞིག་བཀག་རུ། ཨ་ནི་དེ་བཀག་ཡ་ལོ་ཤ་ན་ག་ད་མེག་ཇོན་སན་གྱིས་ནི་ཀྱག་ཀྱག་བྱས་ནས་ག་ད་ཕར་བཀག་བཞག་རུ། དེ་ག་ད་ད་གྲོས་ཚོགས་ནང་ག་ད་ད་ཅིག་བཏང་ཡ་མི་རུ་བ། ད་ཡིན་ན་ག་ད་དེ་འདྲའི་དཀྱིལ་མ་ཅིག་ནས་མེག་ཇོན་སན་གྱི་བསམ་བློ་ལ་ཞེ་པོ་འགྱུར་བ་འགྲོ་རུ། ད་དེ་སྤྱིར་བཏང་བསམ་བློ་འགྱུར་བ་འགྲོ་ཡི་སྐབས་སྤྱིར་བཏང་ད། མེག་ཇོན་སན་ཁོ་རང་ཡང་དེ་རེད་ད་ཁ་ལ་ང་ཚོ་ད་ཆབ་སྲིད་ཚོགས་པ་གཅིག་པ་གང་ལྟར་ད་སྤྱི་མཐུན་ཚོགས་པ་མང་པོ་ཞེ་པོ་ཞིག་ནས་ད་མེག་ཇོན་སན་ལ་གནོན་ཤུགས་ད་གང་ལྟར་ཕར་གང་ལྟར་ད་ཁོ་ལ་གང་ལྟར་ཕར་ད་གནོན་ཤུགས་མང་པོ་ག་དཀའ་ངལ་མང་པོ་ཞིག་སྤྲད་རེད། དེ་གི་ནས་དེ་ཚོ་ཚང་མ་བསམ་བློ་བཏང་དེ་ཚོ་ཚང་མ་གང་ལྟར་ཕར་ཡ་མེད་བཏང་བྱས་ཨ་ནི་ཁོ་གི་བསམ་བློ་འགྱུར་བ་ཞེ་པོ་ཐེབས་བྱས་གང་ལྟར་ད་མཐའ་མ་དེ་ལ་ཡུཀ་རེན་ལ་ཕར་གང་ལྟར་རྒྱབ་སྐྱོར་དེ་གང་ལྟར་ཅིག་བྱས་རེད་བ། འོ་དེ་རེད་གང་ལྟར་ཕར་འགྱུར་བ་དེ་རེད་གནས་སྟངས་མང་པོ་ཞེ་པོ་ཕྱིན་ད་གང་ལྟར་ད་ལྟའི་ཆར་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ཡུ་རོབ་ཁོ་ཚོའི་ངོས་ནས་ཕར་ད་ར་ཤི་ཡ་ཡུཀ་རེན་དམག་དེ་གང་ལྟར་ལྟ་སྟངས་དེ་ཞེ་པོ་ཞིག་ད་འགྱུར་བ་འགྲོ་བའི་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་འགྱུར་བ་འགྲོ་གི་ད་གང་ལྟར་ཕར་གནད་འགག་ཐུག་ས་རུ་ད་དོ་ཆ་ང་ད་ང་རང་གི་ད་ད་ལྟའི་ཆར་གང་ལྟར་གནད་འགག་གཉིས་ཆགས་ཤག་རེད་བ། ད་གནད་འགག་དང་པོ་དེ་ ར་ཤི་ཡའི་གཞུང་དང་ཨ་ནི་པུ་ཏིན་གྱི་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་ལྟར་གྱི་དེ་ནང་ལྟར་གྱི་གང་ལྟར་ཁོང་ཚོས་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་ད་ལོ་གཉིས་ཀྱི་ནང་ལ་དེ་འདྲ་བོ་ཞིག་གང་ལྟར་ཅིག་བྱེད་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ད་གང་ལྟར་པུ་ཏིན་དང་རྦད་དེ་ར་ཤི་ཡ་ལ་ཞེ་པོ་འཛེམ་མཁན་དང་ཞེ་པོ་ཞིག་གང་ལྟར་བས་བརྟེན་གལ་གལ་མི་འདུག་ཟེར་བ་ནི་དེ་བརྟེན་པ་ན་གང་ལྟར་གྱོང་དེ་ཡུཀ་རེན་དང་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་དེར་རྒྱལ་ཁབ་ལ་རག་དེ་རུ་རག་གི་འདུག་ཟེར་བ། འོ་དེ་ན་དེ་ལ་གཞིགས་བྱས་ད་ག་རེ་ན་བྱེད་ཀྱི་དེ་ཚོ་འདུག་ཟེར་དེ་ག་ད་བྱེད་ཀྱི་དེ་ཚོ་སླེབས་ཤག་ལ་ནི་དེ་ག་ད་བས་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་འགྱུར་བ་དེ་འགྲོ་རེད་བ། ཨ་ནི་དེ་ཡིན་ད་ང་ཚོ་འགྱུར་བ་འགྲོ་གི་ད་གནད་འགག་གཉིས་པ་དེ་ད་དེ་རྒྱ་རྒྱ་རྒྱ་ག་ད་ད་ལྟ་ཟེར་ལ་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་འདིར་ད་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་ལྟ་སྟངས་ཡང་ན་དམག་དེ་ག་ལ་ཁོང་ཚོ་གང་ལྟར་བས་ད་ཅིག་འཆར་གཞི་དང་དམིགས་ཡུལ་རུ་བ་འོ་དེ་ག་ལ་བལྟས་ཟེར་ན་ད་འགྱུར་བ་འགྲོ་ཡོད་དེ་ག་ལ་གང་འཚམ་གསལ་བོ་རེད། ད་དེ་ག་ཟེར་ན་ད་རྦད་དེ་པུ་ཏིན་གྱི་མཐའ་མའི་དམིགས་ཡུལ་དེ་ག་ད་ཡུཀ་རེན་ཟ་ཡ་ཙམ་མ་ཡིན་པ་དེ་གི་རྗེས་ནས་ད་གང་ལྟར་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ལ་ནེ་ཊོ་གི་ཚོགས་མི་ཁག་ཅིག་ལ་གང་ལྟར་ཉེན་ཁ་སྤྲད་གང་ལྟར་བས་འཆར་གཞི་ཞིག་བཏིང་གི་དེར་གང་ལྟར་བས་གནས་སྟངས་རུ་བ་འོ་དེར་བརྟེན་ད་གང་ལྟར་ཡུ་རོབ་དང་ནེ་ཊོ་ཨ་རི་ཚང་མ་གང་ལྟར་གཉིད་སོ་ཞིག་སད་པའི་ཐོག་ནས་ད་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ན་ཏིག་ད་ཚད་མཐོ་རུ་བཏང་སོ་ར་ཡང་ཏིག་ད་ཞེད་སྣང་ཚ་རུ་བཏང་མེད་ར་དེ་གང་ལྟར་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་གང་ལྟར་ག་རེ་མེད་ད་ད་ཟེར་ལ་ད་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་དེ་ག་ལ་ད་ད་ནུབ་ཕྱོགས་རྒྱལ་ཁབ་ལྟ་སྟངས་དང་ཞེ་པོ་ཞིག་འགྱུར་བ་འགྲོ་བྱུང་ན་དེ་འགྱུར་བ་འགྲོ་བ་ནང་ད་གང་ལྟར་ད་དེའི་སྒང་ལ་ད་ར་ཤི་ཡའི་ངོས་ནས་ཚུར་གང་ལྟར་ད་སྡིགས་ར་དང་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་གི་འདུག་དེ་སྡིགས་ར་ཉེན་བརྡ་གང་ལྟར་ད་གང་ལྟར་ད་ལྟ་དེ་དབྱིན་ཇི་གི་ད་ལྟ་ཕྱི་སྲིད་བློན་ཆེན་དང་གང་ལྟར་མེག་རོན་ཁོ་ཚོས་ལབ་སྟངས་ཚོ་ལྟ་བ་ན་རྒྱ་གང་ལྟར་ད་ནེ་ཊོ་དང་ར་ཤི་ཡ་གཉིས་བར་ལ་ཐད་ཀར་གང་ལྟར་དམག་ཤོར་བའི་ཉེན་ཁ་ཞེ་པོ་ཞིག་འདུག་གང་ལྟར་ཕལ་ཅིག་ལབ་དེ་རུ་བ་ལབ་དེ་རུ་བ། འོ་དེ་ལབ་པ་ནང་དེ་ད་ཤོར་གི་ཡོད་པའི་དེ་ད་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ལ་ད་ང་ཚོ་ཁ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ང་ཚོ་ད་དེ་ད་གལ་ཆེ་བ་ཅིག་ག་རེ་གོ་ཚོ་ད་དེ་ད་ཕལ་ཆེར་ད་དེ་རིང་ཐོ་རངས་ཚོ་ཁ་ཟེར་དེ་ད་ལྟ་ཧྥ་རན་སི་ཕྱི་སྲིད་བློན་ཆེན་གྱི་ངོས་ནས་ད་སྐད་ཆ་གལ་ཆེ་བ་ཅིག་ག་རེ་རེད། ད་དེ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བ་ནས་བཟུང་བྱས་ཨ་ནི་དེ་གི་དམག་དེ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ཕལ་ཆེར་འབུམ་གཅིག་དང་ཁྲི་ལྔ་ཡི་གང་ལྟར་ད་སྲོག་ཤོར་བའི་སྲོག་ཤོར་བ་རེད་ལ་དེ་རེད་གང་ལྟར་བས་ད་གང་ལྟར་ད་གསལ་བསྒྲགས་སོང་ད་ཧྥ་རན་སི་ཕྱི་སྲིད་བློན་ཆེན་གྱི་ནས་ཅིག་ཕྱི་དེར་བ་འོ་དེར་སོང་ཙང་གང་ལྟར་ཁ་ས་དེ་ད་ངའི་གནས་ཚུལ་ག་ཚད་ཤེས་ཡིན་ནམ་གང་ལྟར་ད་ཧྥ་རན་སི་ནས་དེ་རེད་གང་ལྟར་བས་ཡང་གྲངས་ཚད་འདྲ་བོ་ཞིག་གང་ལྟར་བསྟན་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དེང་ད་ལྟ་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་གོ་ད་དེ་ད་ལྟའི་ཆར་ཕེབས་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆར་ཕེབས་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་མདང་དགོང་དུ་བ་རང་ཕལ་ཆེར་ང་ཚོ་སྤྱི་ཟླ་5་པའི་ད་ཚེས་3་ཚོ་ནང་ལ་ད་ཏུར་ཀི་ངོས་ནས་གང་ལྟར་ཕེབས་ན་ཏིག་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར། ད་ལྟ་ཏུར་ཀི་དང་ཨི་ཟི་རལ་གཉིས་བར་ད་ཕར་ཚུར་ཚོང་ཞིག་གང་ལྟར་ཅིག་རྒྱག་གི་འདུག་བ། འོ་དེ་གི་ཚོང་ཚང་མ་ད་བཀག་གི་ཡིན་ལབ་རེད་བ། འདི་བཀག་གི་རྒྱུ་མཚན་ད་དོ་ཞིག་ད་ལྟ་ཨི་ཟི་རལ་གྱི་ནི་དེ་རེད་ད་གྷ་ཟ་ནང་དེ་རེད་ད་གྷ་ཟ་གི་མི་མང་དཀྱིལ་མ་ལ་ཉི་མ་ཉི་མ་ཉི་མ་ལ་གང་ལྟར་ད་རྒས་འཁོགས་གྱོན་ད་ཅ་ལག་དེ་རྩ་བ་ཉིད་གང་ལྟར་ཕན་ཡ་ཅིག་དབོར་བཅུག་གི་མི་འདུག་ཟེར། འདི་དབོར་ཡང་གང་ལྟར་ད་རྦད་དེ་ཡང་ཐག་པོ་གང་ལྟར་དབོར་བཅུག་གི་མི་འདུག་ཟེར་བ། འོ་དེ་རེད་གནས་སྟངས་ལ་གཞིགས་བྱས་ཨི་ཟི་རལ་དང་ད་ཏུར་ཀི་གཉིས་ཀྱི་ཚོང་དེ་རྦད་དེ་གང་ལྟར་ད་མཚམས་བཞག་གི་ན་དེ་རེད་གང་ལྟར་ད་གསལ་བསྒྲགས་གལ་ཆེ་བོ་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་གི་གསལ་བསྒྲགས་བྱས་དེ་གང་ལྟར་ད། བྱས་ཏེ་གང་ལྟར་ཨི་ཟི་རལ་ངོས་ནས་ཡང་ཏུར་ཀི་ལ་གང་ལྟར་སྐྱོན་བརྗོད་ག་ལ་གང་འཚམ་འདྲ་བོ་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ང་ཚོ་དེ་ཏུར་ཀི་གི་སྲིད་འཛིན་ད་ཨེར་ཏུར་ཀན་ལ་གང་ལྟར་ཕར་ད་ག་ལ་གང་འཚམ་སྐྱོན་བརྗོད་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་སྐྱོན་བརྗོད་ད་དོ་བྱས་ད་ད་ལྟ་ཟེར་ལ་ཨེར་ཏུར་ཀན་གྱི་བྱེད་སྟངས་དེ་རྦད་དེ་ད་ག་ལ་ང་ཚོ་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་བྱེད་སྟངས་རེད་ཟེར། དེ་ཡང་དོ་བྱས་ན་གང་ལྟར་རྦད་ཐག་གཅོད་དེ་ཁོ་རང་མི་གཅིག་གིས་བྱས་མ་གཏོགས་ཨ་ནི་དེ་གི་ཐག་གཅོད་དེ་གི་ཁྲོད་ནས་ཨ་ནི་ཏུར་ཀི་གི་མི་མང་གི་དཔལ་འབྱོར་དང་གང་ལྟར་འཚོ་བ་ལ་ག་ཚོད་ཅིག་གང་ལྟར་རྦད་དོ་ཕོག་དང་ད་དཀའ་ངལ་སྤྲད་ཡིན་དེར་གང་ལྟར་བསམ་བློ་ཞིག་གས་མ་བཏང་ཟེར་བ། འོ་དེ་ལ་ལ་ཅིག་བྱས་ཨ་ནི་ག་ད་དེ་གི་བྱེད་སྟངས་དེ་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་བྱེད་སྟངས་འདྲ་བོ་རེད་དེར་གང་ལྟར་རྦད་སྐད་ཆ་དེ་ད་ཨི་ཟི་རལ་གྱི་ནས་བྱས་འདྲ་བོ་ཅིག་ཆགས་ད་ཤི། དེ་ཕྱི་ད་དེ་མ་ནོ་ཏིག་ད་ཡང་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་ས་དེ་གང་ལྟར་ད་ལྟ་གི་དུས་ལ་ཨ་ནི་ཨི་ཟི་རལ་གྱི་དེར་ད་ཨི་ཟི་རལ་དང་ད་ལེ་པ་ནན་གཉིས་བར་གྱི་དེ་རེད་ས་མཚམས་ནང་ལ་ད་ཕེ་ཞེ་བོ་ཞིག་དམག་སྦྱོང་བྱས་སོང་ར་ཡེ་མ་གང་ལྟར་ཕི་གི་ཕྱོགས་ལ་ཞེ་བོ་ཞིག་ད་དམག་མི་དབོར་ཡོད་དེ་ར་ད་ཕེ་གནས་ཚུལ་ཞིག་གང་ལྟར་ཅིག་དེ་འདི་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་གཅིག་བྱས་ན་ང་ཚོ་ད་ཉི་མ་ཁ་ཤས་ཀྱི་རྗེས་ལ་ལེ་པ་ནན་ལ་ཡོད་དེ་ད་ཧེ་སི་བོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་གང་ལྟར་ཡང་དམག་ཤུགས་ཞེ་བོ་ཞིག་ཤོར་རེད་དེ་གང་ལྟར་ཕེ་ཉེན་ཁ་ཅིག་ཡོད་ཟེར་དེ་གང་ལྟར་ཕེ་གནས་སྟངས་ཅིག་ཡོང་དེ་རུ་བ། འོ་དེ་རེད་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ད་ཕེ་ཨི་ཟི་རལ་གྱི་ནས་ག་ལ་གང་འཚམ་ད་གྲ་སྒྲིག་འདྲ་བོ་དང་དེ་རེད་གང་ལྟར་ཕེ་ཅིག་ཁ་ལོ་ད་དམག་སྦྱོང་བྱས་གནས་སྟངས་འདྲ་བོ་ཅིག་ཆགས་ད་ཤི། དེ་ཕྱི་ད་དེ་ང་ཚོ་ད་ཐ་མ་ད་ཚོ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་ང་ཚོ་ཁ་སང་དེ་ད་ཧུ་ཐི་གིས་དེ་རེད་ད་ཨི་ཟི་རལ་གྱི་གྲུ་གཟིངས་ལ་གཏོར་སྐྱོན་བཏང་ཡོད་ཟེར་བ། ཡང་མ་ད་གང་ལྟར་ཨི་ཟི་རལ་དང་འབྲེལ་བ་ཡོད་དེ་རེད་གྲུ་གཟིངས་ལ་ད་ཕེ་དཀའ་ངལ་རེད་བ། འོ་དེ་དཀའ་ངལ་རེད་ད་གང་ལྟར་མུ་མཐུད་སྤྲད་ཀྱི་ས་དེ་མུ་མཐུད་ཙམ་མ་ཡིན་པ་དེ་རྦད་དེ་ཏིག་ཙམ་ད་ཞེད་སྣང་ཚ་རུ་བཏང་གི་ཡིན་ལ་དེ་རེད་གང་ལྟར་ཡང་ཁོ་ཚོ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་གི་ཞེད་སྣང་ཚ་རུ་བཏང་གི་ད་དོ་ཞང་ད་ད་དེ་ཨི་ཟི་རལ་གྱི་ངོས་དེ་རེད་ད་གྷ་ཟ་ལྷོ་དེ་རེད་ས་ཁུལ་ར་ཧྥ་ད་གང་ལྟར་ད་བཙན་འཛུལ་དང་ད་མཚམས་བཞག་མཚམས་བཙན་འཛུལ་བྱས་དང་ད་རྦད་དེ་སྟེང་འགྲོ་ཞིག་གང་ལྟར་ཅིག་ཁེ་ས་དུར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་བཙན་འཛུལ་བྱས་པ་ནང་ད་གི་ཧུ་ཐི་ངོས་དེ་རེད་ད་ཨི་ཟི་རལ་གྱི་གྲུ་གཟིངས་དང་ནི་ཨི་ཟི་རལ་དང་འབྲེལ་བ་ཡོད་ག་ད་ ཅ་ལག་དབོར་མཁན་གྲུ་གཟིངས་ལ་ད་བཀའ་མངགས་དེ་སྤྲད་ཡིན་ཟེར་གང་ལྟར་ཁོང་ཚོ་བས་ཡང་གསལ་བསྒྲགས་བཟོ་བ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་ཐོག་ནས་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་གང་ད་ད་ལྟ་གི་ཟེར་ལ་ཨ་ནི་ད་ལྟ་ཨ་རི་ངོས་ནས་ད་ཨ་རི་ངོས་ནས་ཨ་ནི་རྒྱ་མི་གི་སྟོབས་ཤུགས་བཀག་ཡ་ཟེར་བ་ཡང་མིན་ད་ད་ལྟ་རྒྱ་མི་གི་ཤུགས་རྐྱེན་དེ་བཀག་ཡ་གི་ཆེད་དུ་ཨ་ནི་ད་ད་ང་ཚོ་ཁ་སང་དེ་ད་ཤར་ཨེ་ཤི་ཡ་དང་ཨ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་འགོ་ནས་ཡང་དེ་རེད་ད་དམག་གི་ཚོགས་པ་ཟེར་བ་ཡང་མིན་དེ་རེད་གང་ད་བདེ་སྲུང་གི་དེར་ཚོགས་པ་ཞིག་བཙུགས་ཀྱི་ཡོད་དེར་གང་ད་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་སང་དེ་ད་ཤར་ཨེ་ཤི་ཡ་དང་ཨ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ཡང་མ་ག་ཡང་མ་ད་རྒྱ་གར་རྒྱ་མཚོ་ནང་ལ་ཨ་ནི་རྒྱ་མི་གི་སྟོབས་ཤུགས་དང་ཨ་ནི་རྒྱ་མི་གི་ཤུགས་རྐྱེན་དེ་བཀག་ཡག་ཆེད་དུ་ད་ཨ་རི་ངོས་ནས་ད་ག་ད་སྔོན་ལ་ཁོ་རང་སྔོན་ལ་ད་ག་ད་དེ་རེད་ཚོགས་པ་གལ་ཆེ་བོ་གཉིས་དེ་བཙུགས་ཚར་རེད་བ། ད་དཔེར་ན་ཚོགས་པ་དང་པོ་ད་ང་ཚོ་ཨེ་ཤི་ཡ་དེ་མ་སོང་ན་ཀོཌ་ལབ་མཁན་ཅིག་ཡོད་བ། ད་ང་ཚོ་ཁ་ཟེར་དེ་ཉི་ཧོང་། ཨོ་སི་ཀྲོ་ལི་ཡ། ཨ་རི། རྒྱ་གར། ཁོང་ཚོ་ཞིག་དེར་ག་ད་ཕའི་ཚོགས་པ་འདྲ་བོ་ཞིག་ག་ད་ཅིག་བཙུགས་རོགས། ད་ཅིག་ད་འདི་གི་ཚོགས་པ་ད་ཐད་ཀར་དེ་ང་ཚོ་དམག་དང་བདེ་སྲུང་ག་ནས་བཙུགས་རྒྱུ་དེ་རིགས་ཚོགས་པ་འདྲ་བོ་ཞིག་ད་གལ་བརྩི་གི་ཡ་མ་རེད། དེ་ནི་ག་ད་ཁོང་ཚོ་བཙུགས་གི་དམིགས་ཡུལ་ཁོ་རང་ག་ད་དེ་ག་ད་རྒྱ་མི་ལ་ག་ད་ཕའི་འདིར་ནས་བཙུགས་པ་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཞིག་ག་ད་ཅིག་ཆགས་དེ་རེད་བ། འོ་དེར་སོང་ཙང་ཚོགས་པ་དང་པོ་དེ་རེད་བ། དེ་ནི་ད་ང་ཚོ་ཚོགས་པ་གཉིས་པ་ད་ག་ད་དེ་གི་ཚོགས་པ་དེ་རྦད་དེ་དམག་དང་བདེ་སྲུང་ཁོ་རང་ཞིག་བཙུགས་རྒྱུ་དེར་ཚོགས་པ་ཆགས་ཡོད་རེད། ད་དཔེར་ན་དེ་གི་ཚོགས་པ་མིང་ལ་ད་ང་ཚོ་ཨིན་ཇི་སྐད་ཐོག་ན་ཨ་ཀ་སི་ལབ་ཀྱི་རེད། ཨ་ཀ་སི་ལབ་སྐབས་སུ་ཨིན་ཇི། ཨ་རི། ཨོ་སི་ཁྲུ་ལི་ཡ་རེད་བ། འོ་ཁོང་ཚོ་ཞིག་དེ་རང་ད་པའི་དམག་གི་ཚོགས་པ་ཞིག་གང་ལྟར་ཅིག་བཙུགས་རེད་བ། ད་དེ་གི་ཚོགས་པ་ད་ང་ཚོ་སྔོན་གྱི་ཚོགས་པ་ད་ཀོཌ་དང་མ་འདྲ་བ་ཐད་ཀར་གང་ལྟར་བདེ་སྲུང་དང་དམག་གི་ཐོག་ནས་བཙུགས་རྒྱུ་དེ་རིགས་ཚོགས་པ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་ངོས་དེར་ད་རྒྱ་མི་གི་སྟོབས་ཤུགས་དང་ཤུགས་རྐྱེན་བཀག་ཡ་ཆེད་དུ་དང་པོ་ད་གང་ལྟར་དེ་རིགས་ཀྱི་ཚོགས་པ་གཉིས་ཅིག་གང་ལྟར་སྔོན་རང་ནས་གང་ལྟར་ཅིག་བཙུགས་ཟེར། འོ་ཨ་ནི་ད་དེ་གི་རྗེས་ད་ད་ལྟ་གི་ཚེ་ལ་ད་ད་ལྟ་གི་ཚེ་ལ་ཨ་ནི་ཨ་རི་ངོས་ནས་ཚོགས་པ་ག་རེ་བཙུགས་ད་དེའི་ཚོགས་པ་མིང་ལ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་སི་ཀོཌ་ལབ། ད་ང་ཚོ་ཁ་སི་ཀོཌ་ལབ་རེད་བ། གང་ལྟར་སི་ཀོཌ་དེ་འདྲ་གང་ལྟར་ཅིག་ལབ་དེ་རེད་བ། ད་དེ་གི་ཚོགས་པ་ནང་ལ་རྒྱལ་ཁབ་སུ་སུ་རེད་ཟེར་ན་ད་དེ་ད་ང་ཚོ་ཁ་ཟེར་དེ་ཨ་རི། ཨོ་སི་ཀྲོ་ལི་ཡ། ཉི་ཧོང་། ཨ་ནི་དེ་མཉམ་དུ་ཧྥི་ལི་པིན་ཁོང་ཚོ་ཞིག་གི་ཚོགས་པ་གང་ལྟར་ཅིག་བཙུགས་རེད་བ། ད་དེ་གི་ཚོགས་པ་དེ་གི་མིང་ད་ང་ཚོ་སི་ཀོཌ་ལབ་མཁན་དེ་སྤྱིར་བཏང་རྦད་དེ་གཞུང་འབྲེལ་གྱི་ཐོག་ནས་རྦད་དེ་མིང་བཏགས་ག་ཟེར་བ། ཨ་ནི་གཞུང་འབྲེལ་ཐོག་ནས་གང་ལྟར་ད་ཕའི་ཚང་མ་དེ་རིགས་ཀྱི་ཁྱབ་བསྒྲགས་ཐོག་ད་གལ་ཆེ་ཡ་མ་རེད། དེ་ད་གང་ལྟར་གཞུང་འབྲེལ་མ་ཡིན་པའི་ཐོག་ནས་གང་ལྟར་ཨ་རི་ངོས་ནས་དེ་གང་ལྟར་ཕའི་ཚོགས་པ་དང་མིང་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་བཏགས་ཤག་འོ་ད་དེ་གི་ཚོགས་པ་ད་གང་ལྟར་ད་ལྟ་ཟིན་ལ་ཚོགས་པ་གསར་ཤོས་འདྲ་བོ་ཅིག་ཡང་མིན་ད་གང་ཚོ་ཁ་དེ་རིགས་གང་ལྟར་ད་བདེ་སྲུང་གི་ཐོག་ནས་ད་ག་ལོ་ད་དཔུང་སྒྲིག་མཁན་གང་ལྟར་ད་གསར་ཤོས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་ད་དེ་ག་ད་ཁོང་ཚོ་ཚོགས་པ་དེ་གི་དམིགས་ཡུལ་དེ་ག་ད་ལོ་ལྟར་རེ་བཞིན་ད་མཉམ་དུ་དེ་རེད་དམག་སྦྱོང་བྱས་སོང་ར། ཨ་ནི་དམག་སྦྱོང་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་རྒྱལ་ཁབ་བཞི་གི་དེ་རེད་ད་གང་ཚོ་ཁ་ས་དེ་བདེ་སྲུང་བཀའ་བློན་གི་སོ་ད་ག་ད་དམག་དཔོན་གལ་ཆེ་ད་ག་ད་དེ་ཚོ་ལ་དཔེ་ག་ད་ཐུག་ཡས་སོ་དེ་རེད་ག་ད་དཔེ་ག་ད་ཅིག་གནས་སྟངས་དེ་རེད་ག་ད་གང་ཚོ་ཁ་ས་དེ་དམིགས་ཡུལ་ཅིག་ལ་གཞིགས་བྱས་ཨ་ནི་ད་ལས་ག་ད་ཚོགས་པ་འདྲ་བོ་དེ་བཙུགས་ཡས་ཅིག་ཆགས་ད་ཤག་ད་དེ་ཡང་ད་ལྟ་གི་ཟིན་ལ་ག་ད་ད་དེ་གི་ཚོགས་པ་དེ་བཙུགས་པའི་རྒྱུ་མཚན་ཁོ་རང་ག་ད་ཕའི་གང་ཚོ་ཁ་ས་དེ་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ལ། རྒྱ་ནག་དང་ཧྥི་ལི་པིན་གཉིས་བར་ལ་ཞེ་པོ་རྙོག་དྲ་སླེབས་འདུག་བ། ད་དཔེར་ན་ད་རྒྱ་ནག་གི་ངོས་ནས་ཨ་ནི་ཧྥི་ལི་པིན་གྱི་གྲུ་གཟིངས་ལ་དཔེ་ཁ་ལོ་ད་ང་ཚོ་དཀའ་ངལ་སྤྲད་སོང་ར། ཨ་ནི་ཧྥི་ལི་པིན་གྱི་གྲུ་གཟིངས་ལ་ད་བརྙས་བཅོས་བཏང་ཡ་དེ་རྦད་དེ་ད་ཐེངས་མ་གཅིག་གཉིས་དེ་མ་རེད་བ། རྦད་དེ་ད་ཐེངས་མ་རྦད་དེ་10་20་དང་ད་དཔེ་བརྙས་བཅོས་ཅིག་གང་ལྟར་ཅིག་བཏང་ར་བ། ཨ་ནི་དེ་གི་བརྙས་བཅོས་དེ་ཁྲིད་ད་གང་ལྟར་ག་ལེ་ག་ལེ་རྦད་དེ་གནས་ཚུལ་སྡུག་རུ་སྡུག་རུ་གནས་ཚུལ་ཞེད་སྣང་ཚ་རུ་ཚ་རུ་འགྲོ་བ། ཨ་ནི་100%ཧྥི་ལི་པིན་དང་རྒྱ་མི་གཉིས་བར་ལ་གང་ལྟར་དམག་ལྟར་ཤོར་སྲིད་རུ་བ་རུ་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཧྥི་ལི་པིན་ལ་གང་ལྟར་ད་ཨ་རི་དང་ཉི་ཧོང་ཨོ་སི་ཀྲི་ལི་ཡ་ཁོང་ཚོ་རོགས་པ་བྱེད་ཆེད་དུ་ད་ལྟའི་ཆར་ལ་དེ་རིང་གང་ལྟར་ད་ཚོགས་པ་བཙུགས་རྒྱུ་རོགས་གང་ལྟར་ཅིག་ཆགས་ད། ད་གང་ལྟར་ག་རེ་ཡིན་མ་ཟེར་ད་ད་ལྟ་ཟེར་ལ་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ། ཤར་རྒྱ་ནག་རྒྱ་མཚོ། ཧྥི་ལི་པིན་ཁ་སང་ཚོ་དེ་ཐའེ་ཝན་དང་རྒྱ་མི་གི་དེ་ང་ཚོ་ད་མཚོ་ད་ཐའེ་ཝན་སི་ཊྲེཊ་ལབ་ཀྱི་རེད་བ། དེ་རྗེས་ཨ་ནི་ད་ཀོ་རི་ཡན་པེ་ནིན་སུ་ལ་རེད་བ། འོ་དེ་ཚོ་ནང་ལ་ད་གང་ལྟར་བདེ་སྲུང་གི་སྒང་ནས་ཨ་ནི་ག་ད་ང་ཚོ་ཁ་ས་དེ་དམག་གི་སྒང་ནས་ཞེ་པོ་ཞིག་ཉེན་ཁ་ཆགས་དེ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཨ་རི་གི་དེ་རེད་གང་ལྟར་ཕེ་ན་ད་དམག་མི་དང་དེ་རེད་གང་ལྟར་ད་ཕེ་དམག་སྒར་དེ་ལ་རྒྱ་གར་ཙམ་མ་ཡིན་པ་ཨ་ནི་རྒྱ་མི་ཁོ་རང་གི་ནས་ད་གང་ལྟར་ཕེ་ན་ད་དེ་ཆ་གྲ་སྒྲིག་ཞེ་པོ་བྱེད་འདུག་བ། ད་དཔེར་ན་ཆ་བཞག་ན་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ཁོ་རང་ནང་ལ་ད་རྒྱ་མི་ངོས་ནས་དེ་རེད་ད་མཚོ་དམག་གི་ལྟེ་གནས་གལ་ཆེ་ག་ཚོད་ཅིག་བཟོ་ས་རེད་ད། གླིང་ཕྲན་ག་ཚོད་ཅིག་ད་ད་དུས་ཆ་ལ་དམག་སྒར་བཟོ་ས་རེད། ཨ་ནི་དེ་གི་མཉམ་དུ་དེ་ད་ང་ཚོ་ཁ་ས་དེ་ད་དེ་ཐའེ་ཝན་གྱི་འགྲམ་སུ་ནང་ལ་ཡོད་རྒྱུ་དེ་རེད། ད་གླིང་ཕྲན་ཁ་ཤས་ནང་ལ་རྒྱ་མི་གི་དམག་སྒར་ག་ཚོད་ཟེར་ཡ། ད་དཔེར་ན་ང་ཚོ་ཁ་སང་ཐོག་ང་ཚོ་ཁ་སང་ཐོག་ང་ཚོ་ཐའེ་ཝན་སྐད་ཤོད་ཚར་འདུག་ག་ད་རྒྱ་མི་ག་ད་ཕེ་ནང་ལ་དམག་སྒར་བཟོ་དང་ཨ་ནི་ཕེ་ནང་ལ་ཡར་རྒྱས་དང་ད་ཕེ་ནང་དེ་དོ་སྣང་བྱེད་ཡོང་དུས་དཔེ་སྔར་དང་མ་འདྲ་བ་ཞེ་པོ་ཞིག་ད་ཞེད་སྣང་ཚ་རུ་བཏང་ཤག་ཟེར་ག་ད་ཕེ་ཐའེ་ཝན་གྱི་ག་ད་ཅིག་སྐད་ཆ་ཅིག་བཤད་འདུག་བ། བཤད་འདུག་བ། དེ་གི་མཉམ་དུ་ད་ཤར་རྒྱ་ནག་རྒྱ་མཚོ་ནང་ཤར་རྒྱ་ནག་རྒྱ་མཚོ་ནང་ཆ་བཞག་ན་ད་ལྟ་ང་ཚོ་ཁ་ས་ཉི་ཧོང་དང་རྒྱ་མི་གཉིས་བར་ལ་ད་གླིང་ཕྲན་ཁ་ཤས་ཀྱི་རྙོག་དྲ་ལ་བརྟེན་ཅིག་ག་ཚོད་ཕེ་ནས་དཀའ་ངལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ལ་ད་རྒྱ་མིའི་ངོས་ནས་ད་གང་ལྟར་ཕེ་ནང་ལ་ད་ཁ་ལོ་ད་གྲ་སྒྲིག་བྱེད་དང་དམག་སྦྱོང་བྱེད་དང་ཕེ་ནས་ཐབས་ཇུས་བཏང་དུས་ཐབས་ཇུས་བཏིང་ན་ད་ལྟ་སྔར་དང་མ་འདྲ་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་བྱེད་རེད་བ། འོ་དེའི་གནས་སྟངས་ལྟར་གཞིགས་བྱས་ཨ་ནི་ད་ཨ་རི་ངོས་ནས་གང་ལྟར་དེ་འདྲ་གང་ལྟར་ཕེ་གྲ་སྒྲིག་དང་དེ་གང་ལྟར་ཕེ་ཅིག་ཁ་ལོ་ད་ང་ཚོ་ཅིག་ ག་ད་ཅིག་ཤུགས་རྒྱག་ཡ་ར་ཅིག་ཆགས་ད་ཆགས། ད་དེ་ཡང་ང་ཚོ་ཁ་ཚ་དེ་ད་ཕའི་ནང་ལ་ཞོ་དཔུང་སྒྲིག་གས་ཟེར་བ། ཨ་ནི་ཕའི་ནང་ཞོ་དམག་སྦྱོང་བྱེད་དུ་ཡང་རྦད་དེ་དམག་རྒྱག་ཡ་ཞིག་ཡང་རྦད་དེ་དམག་སྦྱོང་བྱེད་དུ་གྲ་སྒྲིག་བྱེད་དེ་འདྲ་ད་གས་མ་རེད། ད་དེ་ག་རེ་ཟེར་ན་ད་ང་ཚོ་ཁ་ཚ་དེ་ད་ང་ཚོ་དེ་ཁ་ཚ་དམག་གི་ནང་ལ་ད་ང་ཚོ་ཕའི་སྐད་ཆ་བཤད་སྟངས་ཡང་མ་ཁ་ཚ་ཐབས་ཇུས་རང་བཞིན་ཐོག་ནས་ང་ཚོ་སྐད་ཆ་བཤད་སྟངས་ཅིག་ག་རེ་ཟེར་ད་དེ་གང་ལྟར་དམག་ཤོར་བའི་གི་འདོད་པ་མེད་པ་ན་ཨ་ནི་དམག་རྒྱག་ཡ་གི་གྲ་སྒྲིག་བྱེད་དགོས་ལབ་རེད། མདོར་བསྡུས་བཤད་ན་གང་ལྟར་ད་ཞི་བདེ་དགོས་ཡིན་ན། དྲག་པོའི་ཐོག་ནས་གང་ལྟར་ཕའི་གྲ་སྒྲིག་བྱེད་རོགས། འོ་དེ་ཤུགས་ནས་གང་ལྟར་ད་ཕའི་ཨ་རི་གི་ཞེ་པོ་གྲ་སྒྲིག་བྱས་སོང་ར། ཨ་ནི་རྒྱ་མིས་ཞེ་པོ་གྲ་སྒྲིག་བྱས་ན་དེ་ག་ཚོད་ཕན་ཚུན་གཉིས་ཆ་ཕར་ཚུར་ཞེད་སོང་ར། ཕན་ཚུན་གཉིས་ཆ་དེ་གང་ལྟར་ཕར་ཚུར་ཞེད་སྣང་ཅིག་འཕྲད་ནས་ཨ་ནི་ཕྱིར་འཐེན་བྱས་སོང་ར། ཨ་ནི་གང་ལྟར་མཚམས་བཞག་ཡ་དེ་ར་གང་ལྟར་རེ་བ་འདྲ་བོ་བྱས་རོགས། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་འདྲ་བཞག་ད་ཕར་ཅིག་ཨ་རི་གི་ནི་དེ་འདྲ་གང་ལྟར་བྱས་རོགས་ཅིག་ཆགས་ད་བྱས་རོགས། ད་ཡིན་ན་དེ་ཚོ་ཡིན་ལ་ཡ་དེ་གི་འཕྲད་ནས་ཡང་རྦད་དེ་འདྲ་དཀའ་ངལ་ད་ཡོང་གི་མ་རེད། ད་ཡང་དམག་དེ་ར་ཤོར་གི་མ་རེད། ད་དེ་འདྲ་ད་ཡང་ལབ་ཡ་ཐུབ་ཡ་གལ་ཡོད་མ་རེད་བ། འོ་དེ་འདྲ་ཚོ་ད་དེ་ཚོ་སྐོར་ལ་ད་ད་རུང་ཡང་ང་ཚོ་མུ་མཐུད་དེ་ད་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ད་ཡོད། ཨ་ནི་དེ་གི་འདི་ད་མདང་དགོང་ང་ཚོ་ཁ་སང་འདི་ད་ཨ་རི་གི་ཚུགས་རྒྱུ་ད་ཚོགས་པ་འདི་ལ་ཨ་ནི་རྒྱ་མི་ངོས་ནས་ཞེ་པོ་ཞིག་གང་ལྟར་སྐྱོན་བརྗོད་བྱས་སོང་ར། ཡང་མ་ནས་ཞེ་པོ་གང་ལྟར་ད་མ་འདོད་གང་ལྟར་ཕའི་རྣམ་འགྱུར་ཞིག་གང་ལྟར་ཅིག་བསྟན་ཞིག་ད་དེ་གང་ལྟར་ད་ཨ་རི་གི་དེ་གང་ལྟར་ཚུགས་རྒྱུ་ཚོགས་པ་དེ་གང་ལྟར་ད་ཚོགས་པ་དེ་གིས་ཧྥི་ལི་པིན་ལ་རོགས་སྐྱོར་བྱེད་ཀྱི་ཚབ་ལ་ཧྥི་ལི་པིན་ལ་གང་ལྟར་ད་དཀའ་ངལ་བཟོ་གི་རེད་ད་ལན་དེ་གང་ལྟར་ཕའི་ད་རྒྱ་མི་གི་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་དེ་ཆ་ལ་ཕའི་ཁ་སང་ཚོ་དེ་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ཤར་ཨེ་ཤི་ཡ་ཡང་མར་ད་ང་ཚོ་རྦད་དེ་ཆབ་སྲིད་ཚིག་ནང་ལ་ལབ་ན་ཨིན་ཌོ་པེ་སི་ཕིག་ལབ་རེད་བ། ད་རྒྱ་གར་རྒྱ་མཚོ་དང་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་རེད་བ། འོ་དེ་གི་ནང་གི་ད་གང་ལྟར་བདེ་སྲུང་དང་དེ་གི་ནས་གང་ལྟར་ད་ཕའི་ད་ཆབ་སྲིད་དང་གང་ཅི་དེ་གི་གནས་བབ་དེ་དེ་གི་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་གནས་འདྲ་བོ་ཅིག་ཆགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་སྐོར་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་བཞི་པ་དེ་ག་རེ་སྐོར་ད་དེ་ད་མདང་དགོང་ཐོ་བར་ང་ཚོ་ཁ་ཚ་དེ་སྤྱི་ཟླ་5པའི་ད་ཚེས་2-3ཙམ་ནང་ལ་ཕེབས་ཡང་ད་ང་ཚོ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་དེ་ད་ནི་ཇར་ལབ་མཁན་དེ་ནང་ལ་ཨ་ནི་ཨ་རི་གི་དམག་མི་དང་ད་ག་ས་དེ་ར་ཤི་ཡའི་དམག་མི་གཉིས་ཐད་ཀར་དེ་ག་ད་གདོང་ཐུག་བྱུང་ཡ་ཅིག་གང་ལྟར་སྐོར་ལ་ཅིག་ཆགས་བསྡད་ཤག་ད་དེ་ཡང་གདོང་ཐུག་བྱུང་ཤག་ལབ་ཡི་སྐབས་སུ་ཡང་ཕེ་ཐད་ཀར་ཁོ་གཉིས་ཕེ་ནང་ལ་ཅིག་འཛིང་ཡས་སོ་ར་ཐད་ཀར་ཕེ་ནང་དེ་ལ་ཡང་དཀའ་ངལ་འཕྲད་ཤག་དེ་འདྲ་གས་སྐད་ཆ་དེ་གས་བཤད་མི་རུང་བ་ནི་དེ་ལས་ལྡོག་ད་གདོང་ཐུག་བྱས་ལབ་བྱས་ལབ་ཡི་སྐབས་སུ་ད་ནི་ཇར་ལབ་མཁན་རྒྱལ་ཁབ་ནང་ལ་ཨ་ནི་ཨ་རི་གི་དམག་མི་སྔོན་མ་རང་ནས་ཡར་རུ་ཨ་ནི་ཡས་ཙམ་མ་ཡིན་པ་ད་ཕེ་ད་ནི་ཇར་གི་ནང་ལ་ཡི་གེ་དོར་ད་ང་ཚོ་མཁའ་དམག་གི་ལྟེ་གནས་ད་101ལབ་མཁན་དེ་ག་ད་མཁའ་དམག་ལྟེ་གནས་ཅིག་ཡར་བ། འོ་དེ་ནང་ལ་ད་གང་ལྟར་ཨ་རི་གི་དམག་མི་ཡོད་པའི་སུ་ར་ཡང་མ་དེར་གང་ལྟར་ཨ་རི་གི་དེར་མཁའ་དམག་དང་འབྲེལ་ཡོད་དེ་ར་ད་ཕེ་གང་ལྟར་ད་ཅ་ལག་དང་མཚོན་ཆ་དེ་གང་ལྟར་ཡོད་དེ་གང་ལྟར་ད་གནས་ཚུལ་ཡོང་བ། འོ་དེ་གི་གནས་ཚུལ་དེ་ཆེད་ནས་ད་ད་མདང་དགོང་དེ་གང་ལྟར་ར་ཤི་ཡའི་དམག་མི་ནི་ཇར་གི་རྒྱལ་ཁབ་ནང་སླེབས་རུ་ཨ་ནི་སླེབས་པ་ཙམ་མ་ཟད་ཨ་ནི་ཁོང་ཚོ་ཡང་ད་དེ་གི་མཁའ་དམག་གི་འགྲམ་མཁའ་དམག་ལྟེ་གནས་ཅིག་རུ་བ། འོ་དེའི་ནང་ལ་ཁོང་ཚོ་སླེབས་ཤག་ལ་དོ་བཤད་ན་གང་ལྟར་ད་ཨ་རི་དང་ར་ཤི་ཡའི་དམག་མི་གཉིས་ཆ་མཁའ་དམག་གཅིག་གི་ནང་བསྡད་ད་101ནང་རུ་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་དེ་ལ་ཨ་རི་དང་ར་ཤི་ཡ་གཉིས་དེ་ཞེ་པོ་ཞིག་གང་ལྟར་ད་དགྲ་ཡིན་པའི་བཟོ་འདྲ། ཨ་ནི་ཞེ་པོ་ཞིག་གང་ལྟར་གདོང་ཐུག་ཐུག་དེ་རུ་བ། ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་གང་ལྟར་དཀའ་ངལ་མང་པོ་ཞིག་ལ་ཞེ་ཅིག་ཁོ་གཉིས་གདོང་ཐུག་ཐུག་རུ་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོ་གཉིས་མཁའ་དམག་གི་ལྟེ་གནས་གཅིག་གི་ནང་མཉམ་དུ་སླེབས་བཟོ་འདྲ། ཨ་ནི་དེ་ཕེ་མཉམ་དུ་ཅིག་གང་ལྟར་བསྡད་ཡོད་སྐབས་སུ་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་བཟོ་འདྲ་དེ་སོང་ནས་ད་ཛ་དྲག་པོ་ར་ཅིག་གང་ལྟར་ཅིག་ཆགས་དར་བ། འོ་དེ་འདྲ་བྱས་ད་གང་ལྟར་མདང་དགོང་ད་དེའི་སྒང་ལ་མི་མང་པོ་ཞེ་པོ་ཞིག་དོ་སྣང་བྱས་ར་བོ་ཞིག་གང་ལྟར་ཅིག་ཆགས་ད་ཅིག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་ཚ་འདི་ད་དེ་གི་མཁའ་དམག་གི་ལྟེ་གནས་ལ་ད་ཨ་རི་གི་དམག་མི་དང་ར་ཤི་ཡའི་དམག་མི་གཉིས་ད་མཉམ་དུ་ཡོང་སྟངས་དེ་ག་རེ་ད་དེ་གང་ལྟར་ད་ནི་ཇར་ལབ་མཁན་གྱི་རྒྱལ་ཁབ་ནང་ལ་ད་ན་ནིང་ད་2023སྐབས་སུ་དམག་མི་གི་གཞུང་ཟིན་རུ་བ། ཕེ་ར་དེ་སྐབས་སུ་དམག་མི་གཞུང་ཟིན་པའི་སྐབས་སུ་ད་ཨ་ཧྥེ་རི་ཀ་ཡི་དེ་རེད་ད་སྤྱི་མཐུན་ཚོགས་པ་ད་ཨི་ཀོ་ཝ་ལབ་མཁན་དེ་ནི་ཇར་གྱི་དམག་མི་གཞུང་ལ་ཕེ་ཉེན་བརྡ་ཞེ་པོ་བཏང་བྱས་ད་ཉི་མ་ཁ་ཤས་བདུན་ཕྲག་ཁ་ཤས་རིང་ལ་ཨ་ནི་དེ་གི་ད་མི་མང་གི་གདམ་རྒྱུ་གི་དམངས་གཙོ་གི་གཞུང་དེ་ཡ་ད་ཁ་ལོ་ད་ང་ཚོ་གཞུང་ན་དམག་གི་བ་ན་བས་དེ་དམག་རྒྱག་གི་ལ་དེ་ག་ད་ཉེན་བརྡ་མང་པོ་ཞེ་པོ་ཞིག་ད་བཏང་ཡིན་པ། འོ་དེ་ག་ད་ཉེན་བརྡ་བཏང་ས་ག་ད་རྒྱལ་ཁབ་དེ་ག་ད་ཅིག་ཆགས་དེ་འོ་དེར་སོང་ད་གང་ལྟར་ནི་ཇར་གྱི་ནང་ལ་དམག་མི་གི་གཞུང་དེ་མ་སླེབས་སྔོན་གྱི་དེ་ད་ང་ཚོ་ད་དམངས་གཙོ་གི་གཞུང་རེད་བ། འོ་དེ་གི་དམངས་གཙོ་གི་གཞུང་དེ་ད་ཨ་ནི་ཨ་རི་ཧྥ་རན་སི་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཕར་ག་ལ་གང་འཚམ་ད་འབྲེལ་བ་ཡག་པོ་འབྲེལ་བ་ཉེ་བོ་གི་དེ་ད་གནས་སྟངས་རེད་ཤག་བ། འོ་དེར་སོང་ད་དེའི་སྐབས་སུ་ད་ནི་ཇར་གྱི་ནང་ལ་ཧྥ་རན་སི་གི་དམག་མི་ཡོད་རེད། ཨ་ནི་ཨ་རི་གི་དམག་མི་ཡོད་རེད་བ། དེ་ན་ད་ནི་ཇར་གྱི་ནང་ལ་ཨ་ནི་ད་དམག་མི་གི་གཞུང་ཟིན་ཚར་རྗེས་ནི་ཨ་ནི་ནི་ཇར་དང་ནུབ་ཕྱོགས་རྒྱལ་ཁབ་ཧྥ་རན་སི་ཨ་རི་ཁོ་ཚོ་ཚང་མ་འབྲེལ་བ་དེ་ཞེ་པོ་སྡུག་རུ་ཞིག་འགྲོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཐད་ནས་ད་ནི་ཇར་གྱི་ནང་ལ་ཡོད་རྒྱུ་ཧྥ་རན་སི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་ལབ་རེད། ད་ནི་ཇར་ནང་བསྡད་ཆོག་མི་རེད་བ། འོ་དེ་ན་ད་གི་ཕལ་ཆེར་ཧྥ་རན་སི་དམག་མི་ཕྱིར་འཐེན་བྱེད་ཚར་ཡིན་ས་རེད་བ། ཨ་ནི་དེ་གི་རྗེས་ལ་ད་ཨ་རི་གི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་ལབ་རེད་བ། ཨ་ནི་དེ་ཕྱིར་འཐེན་བྱེད་ལབ་ཡ་ཙམ་མ་ཡིན་པ་ད་ཁ་སང་དུ་ཨ་རི་གཞུང་དང་ནི་ཇར་གཞུང་གཉིས་བར་ལ་དམག་མི་གཞུང་གཉིས་བར་ལ་ཕར་ཚུར་སྐད་ཆ་བཤད་རྗེས་མཐའ་མ་དེ་ལ་ཨ་ནི་ཨ་རི་གི་དེ་རེད་ད་ཕྱིར་འཐེན་བྱས་དེ་ག་ད་ཁས་ལེན་དེ་ཧོ་ཞིག་ག་ད་ཅིག་བྱས་ཀྱི་རེད་བ། འོ་དེར་སོང་ད་དེ་ ཁོ་ཚོ་ཨ་རི་ཕྱིར་འཐེན་བྱེད་ཀྱི་ཚབ་ལ་ད་སུ་སླེབས་ཟེར་ན་ད་ཁོ་ཚོ་སུ་སྐད་བཏང་ཟེར་ན་ར་ཤི་ཡ་སྐད་བཏང་། ར་ཤི་ཡའི་དམག་མི་རེད་བ། འོ་དེ་རིང་གནས་སྟངས་འཕྲད་ནས་ཨ་ནི་ནི་ཇར་ནང་ལ་ཨ་རིའི་དམག་མི་དང་ར་ཤི་ཡའི་དམག་མི་ཐད་ཀར་གང་ལྟར་ད་རྦད་དེ་དམག་སྒར་གཅིག་གང་ལ་གང་ལྟར་ད་མཉམ་དུ་བསྡད་གི་དེ་རིང་གང་ལྟར་ད་གནས་སྟངས་བྱུང་གི་ད་ཐུག་ས་གཙོ་བོ་དེ་འདྲ་འདྲ་བོ་ཅིག་ཨ་ཆ་ད་ད་ནི་གང་ལྟར་ཁ་ཟ་ན་ད་འདི་གི་གང་ལྟར་མཁའ་དམག་དེ་ནང་ལ་ར་ཤི་ཡའི་དམག་མི་སླེབས་ན་ད་གང་ལྟར་ཡང་ར་ཤི་ཡའི་དམག་མི་ངོས་ནས་དེ་རེད་ད་ཨ་རིའི་མཁའ་དམག་གི་དེ་རེད་ད་མཚོན་ཆ་གལ་ཆེ་བོ་བཟོ་ར་ཨ་སྤྱི་བཏང་དེ་རེད་འཕྲུལ་ཆས་དེ་རེད་གལ་ཆེ་བོ་གང་ལ་ད་ར་ཤི་ཡའི་གསང་ཉུལ་བྱེད་ཐུབ་པའི་བཟོ་ར་ཡང་མ་ར་ཤི་ཡ་ཅིག་ཁ་ཁོ་ཡི་དེ་རེད་གང་ལྟར་བས་ཡང་གནས་ཚུལ་གལ་མི་འདུག་ར། ཨ་ནི་དེ་འདྲའི་གནས་ཚུལ་ཡས་ཚབ་ལ་ད་མདང་དགོང་ཐོ་རང་ཚོ་དེ་ཨ་རི་གི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་དེ་དང་འབྲེལ་ཐོག་ནས་སྐད་ཆ་གལ་ཆེ་བོ་ག་རེ་བྱས་ད་དེ་གང་ལྟར་ཕའི་ན་ར་ཤི་ཡའི་དམག་མི་སླེབས་ནས་གང་ལྟར་སླེབས་པ་ནང་ལྟར་གི་ཡང་ཕའི་ན་ཞེ་པོ་ཅིག་ཁོང་ཚོ་ལ་རག་ཡ་བཟོ་ར་ཞེ་པོ་ཅིག་གང་ལྟར་ཕའི་གལ་ཅིག་བྱེད་ཐུབ་ཡ་མ་རེད་ལ་དེ་རེད་གང་ལྟར་བས་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དུ་འོ་ད་ལྟ་རྡོག་རྡོག་གང་ལྟར་གནད་དོན་ཞི་བ་ནང་ད་ང་ཚོ་གལ་ཆེ་བོ་དེ་ག་རེ་དགོས་ད་དེ་གང་ལྟར་ད་ལྟ་གི་ཚེ་ལ་ཕའི་ཨ་ཧྥི་རི་ཀ་གི་ནང་ལ་ཡང་ད་དེ་ཨ་རིའི་ནུབ་ཕྱོགས་རྒྱལ་ཁབ་ར་ཤི་ཡ་རྒྱ་མི་ཁོང་ཚོ་ཕའི་ན་ཡང་དེ་གང་ལྟར་ག་ལོ་ད་ང་ཚོ་གང་ལྟར་ད་རྦད་དེ་ཐད་ཀའི་ཚེ་ལ་ད་ང་ཚོ་གསལ་བོ་མེད་པ་ན་གང་ལྟར་ད་གསང་བའི་ཐོག་ནས་ལབ་པ་ཡང་གང་ལྟར་ད་ང་ཚོ་མི་ངན་པའི་ཐོག་ནས་ཁོ་ཚོ་ཕའི་ན་ད་དབང་ཆ་ཞེ་པོ་འགྲན་བསྡུར་བཏང་གི་རེད་བ། འོ་དེ་དབང་ཆ་འགྲན་བསྡུར་བཏང་ནང་ལ་ད་རྒྱལ་ཁ་འདི་ཟེར་ར་ཤི་ཡ་ལ་ཐོབ་ཀྱི་ཡོད་དེ་རང་ད་ཕའི་གནས་སྟངས་འདྲ་བོ་ཆགས་བསྡད་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་ན་འདི་ད་ལན་དེ་ད་ནི་ཇར་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་དང་ཧྥ་རན་སི་དམག་མི་ཕྱིར་འབུད་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་སྔོན་ལ་དེ་ད་ནི་ཇར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ད་མ་ལི་བུར་ཀི་ནི་ཧྥ་སོ་ཚང་མ་ནང་ལ་ཨ་རི་དང་ཁོ་ཚོ་ད་ཧྥ་རན་སི་དམག་མི་དང་ཨ་རི་དང་པོ་ཚང་ད་ཧྥ་རན་སི་ཁོ་ཚོ་དམག་མི་རོ་ཞིག་གང་ད་ཡར་བ་ཨ་ནི་ད་དེ་གི་རྗེས་ལ་ད་མ་ལི་དང་བུར་ཀི་ནི་ཧྥ་སོ་ཨ་ནི་དེ་གི་ད་རུང་གཞན་མ་ཅིག་རེད་བ། འོ་དེ་ཚོ་ནང་ལ་ཚང་མ་དམག་མི་གི་གཞུང་སུམ་ཅུ་ཨ་ནི་ཁོ་ཚོ་ངོས་ནས་རྦད་དེ་ཧྥ་རན་སི་ཁོ་ཚོ་དམག་མི་ཚང་མ་ཕུད་སོང་བ། ཨ་ནི་དེ་ཕུད་ཚར་རེད་རྗེས་ལ་ཕུད་ཙམ་མ་ཡིན་པ་ཨ་ནི་དེ་གི་ཚབ་ལ་ར་ཤི་ཡའི་དམག་མི་སྐད་བཏང་ཚར་སོང་། ད་དཔེར་ན་ད་ང་ཚོ་ཁ་ས་དེ་ར་ཤི་ཡའི་དམག་མི་ཚོགས་པ་ཞིག་ན་སོ་སོ་ཝེག་ནར་གི་ནི་ད་ཁ་ས་དེ་ཨ་ཧྥི་རི་ཀ་ནས་ག་ཚོད་ཕའི་ཤུགས་རྐྱེན་འདུག་ཨ་ཧྥི་རི་ཀ་ནས་ཁོ་ཚོ་ག་ཚོད་གང་ལྟར་ཕའི་ན་ད་དབང་ཆ་ཟིན་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚང་ད་མི་ངན་པའི་ཐོག་ནས་ད་ཨ་ཧྥི་རི་ཀ་ནང་ལ་གང་ལྟར་ཁོང་ཚོ་ཕའི་དེ་འདྲ་གི་འགྲན་བསྡུར་བཏང་ཞིག་རེད་བ། འོ་དེའི་འགྲན་བསྡུར་བཏང་ནང་ལ་ད་གང་ལྟར་དེ་ར་ཤི་ཡའི་རྒྱལ་ཁ་ཐོབ་ཀྱི་ཡོད་དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཨ་ཆགས་ད། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ཨ་རི་དང་ཧྥ་རན་སི་ཁོང་ཚོ་ད་ལྟ་ཨ་ཧྥི་རི་ཀ་ནང་ལ་ད་འབྲེལ་བ་བཞག་སྟངས་ལ་ཁོང་ཚོ་ཏིག་ཙམ་ད་མ་འདྲ་བའི་ཆ་དེ་ག་རེ་ཟེར་ད་ཏིག་ཙམ་ད་ཨ་རི་འདྲ་བོ་དང་ཨ་ནི་ད་ལྟ་ཡུ་རོབ་འདྲ་བོ་དང་ཧྥ་རན་སི་ནུབ་ཕྱོགས་རྒྱལ་ཁབ་ཁོང་ཚོ་འདྲ་བོ་ཆ་བཞག་ན་རྦད་དེ་སྔོན་མ་རང་ནས་ཨ་ཧྥི་རི་ཀ་ས་ཆ་མང་པོ་ཟ་རུ་བ། ད་ཁོང་ཚོ་ང་ཚོ་དེ་རུ་ད་མི་སེར་སྤེལ་མཁན་གྱི་དེ་རིང་གང་ལྟར་ད་རྒྱལ་ཁབ་དེ་རུ་ཆགས་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་ཀོ་ལོ་ནི་ཛམ་གྱི་དེ་རིང་གང་ལྟར་ཕའི་ཁོ་ཚོ་ད་ལོ་རྒྱུས་རྒྱབ་ལྗོངས་ཤུགས་ཆེ་བོ་ཡོད་དེ་རིང་རྒྱལ་ཁབ་ཅིག་ཆགས་དེ་རུ། ཨ་ནི་དེ་གི་མཉམ་དུ་ཡང་ཕར་ཕྱོགས་དེ་ལ་ད་དཔེར་ན་ང་ཚོ་ར་ཤི་ཡ་དང་རྒྱ་མི་འདྲ་བོ་ཆ་བཞག་ན་རྦད་དེ་སྔོན་མ་རང་ནས་ཨ་ཧྥི་རི་ཀ་ཞེ་པོ་ཟ་ཡོད་དེ་རིང་གང་ལྟར་ཕའི་གནས་སྟངས་གལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་ཨ་ཧྥི་རི་ཀ་གི་རྒྱལ་ཁབ་དེ་ཚོ་ཏིག་ཙམ་ད་འབྲེལ་བ་གསར་བ་ཞིག་བཞག་གི་ཡོད་ཟེར་བ། ཡང་མ་ཏིག་ཙམ་ད་གྲོགས་པོ་དེ་མ་སོང་ད་གསར་བ་ཞིག་བཙལ་གྱི་ཡོད་པའི་བཟོ་དེ་རིང་གང་ལྟར་ཕའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཨ་ཆགས་ད་རེད་བ། འོ་དེ་རང་ད་གང་ལྟར་ག་རེ་ཡིན་ན་མེད་ད་ང་ཚོ་ད་ངེད་གཉིས་ལ་བཤད་པ་ནང་ད་གི་ཨ་ཧྥི་རི་ཀ་ནང་ད་མི་ངན་པའི་ཐོག་ནས་གང་ལྟར་ཕའི་འགྲན་བསྡུར་བཏང་རེད་བ། འོ་དེའི་འགྲན་བསྡུར་ནང་ཏིག་ཙམ་ད་ར་ཤི་ཡ་ཐོབ་ཀྱི་ཡོད་དེ་རིང་གནས་སྟངས་འདྲ་བོ་ཅིག་ཨ་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ད་ལྟ་བརྙན་ཐུང་ནས་ད་གང་ལྟར་གནད་དོན་བཞི་ལི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཨ་ཆགས་ད། འོ། དེ་རྗེས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་འདི་ལ་གསུང་གསན་ཚང་མ་ཅིག་ཨ་གཟིགས་རོགས་བྱེད། འོ། ལགས་སོ། ད་ཡང་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།